ཤོག་གུ་ལྔ་པ་ཞིག་ནས་དབུ་བཙུགས་སོང་། དེ་ནས་འོ་རེད། བྱང་ཆུབ་ཡན་ལག་བདུན་དང་། རྒྱལ་སྲིད་སྣ་བདུན། འདུག་སེ་བྱས་ངས་སྙན་ཞུ་ཞུ་ཡིན། དེ་དོན་ངས་ཟིན་བྲིས་ཡང་དེ་སྙིང་རྗེ་པོ་བྱུང་ཤག་དེ་མགོ་དང་ཚོ་ཏོག་ཙམ། ཀ་ལི་དཱས་ཀྱི་ད་ལྟ་དེ་ཡོད་པ་སྤྲིན་གྱི་ཕོ་ཉ་འདྲ་བོ་རེད་ཟེར་བྱས་ཚིག་དང་། ངས་ཁ་སང་པར་བོད་པར་རྒྱག་མཁན་ཅིག་ཡོད། ང་ཁོ་ཡོང་ཁ་ལམ་དེ་ཁྱི་ཞིག་བྱས་པས་ནི་ཁོ་བྲེལ་བ་རུ་བྱས་དེང་སང་འཐུས་མི་བྱས་ད་འདུག་བ། མདོ་སྟོད་ཀྱི། ངས་བསམ་པ་ང་ད་ནི་གཅིག་ཁྱི་ཡོང་། ཨ་ནི་ཁྱེད་རང་ཚོ་ཅིག་སྤྱན་འབུལ་ཞུ་གི་རེད་ཟེར། ད་གལ་ཆེ་མ་ང་ཅིག་མ་ཁྱི་ཡོང་འདུག་རེད་བ། དེ་དང་བླ་མ་ཚོ་རྣམ་པ་ཚོ་མི་བཀའ་དྲིན་གྱིས་འདུག་ཟེར་དེར་ཡག་པོ་བྱུང་སོང་། རྟེན་འབྲེལ་ཞུ་གི་རེད། དེ་རིང་ཡིན་ན། ཁྱེད་ངའི་སྐྱབས་རྗེ་རིན་པོ་ཆེའི་རྣམ་ཐར་འདི་ནང་ལ། ད་སྐྱབས་རྗེ་རིན་པོ་ཆེ་རང་གི་རང་རྣམ་ཡོད་རེད། བཀའ་དབང་གནང་བ་དང་དེ་འདྲ་དེ་ཚོ་གྲས་དེ་མོ་བ་བྱས། སྐྱབས་རྗེ་རིན་པོ་ཆེ་སྐུ་ཆུང་དུས་སྒང་། དགུང་ལོ་15 16་ནས་སུམ་རྟགས་ཀྱི་དཔེར་བརྗོད་ཚང་མ་ཚིགས་བཅད་བྱས་བསྐྱོན་འདུག་བ། གསུང་ཐོར་བུའི་ནང་དུ། ད་དངོས་གནས་སུམ་རྟགས་བསླབ་ཀྱི་ཡིན་ན་དེ་ནས་བསླབ་དགོས་འདུག་སུམ་ཅུ་པ་བསླབ་ཀྱི་ཡིན་ན། ཆག་སྒོ་དགུང་ལོ་དེ་འདྲའི་སླེབས་ན་ཁ་ཚོམ་དེ་འདྲ་གནང་ཐུབ་པ་དེ་དཔེ་རེད། ངས་སྐྱབས་རྗེ་ཡོངས་འཛིན་སྐུ་བགྲེས་པའི་ཁ་ཚོམ་ཞིག་དང་གནང་གི་ཨ་ཡོད་བསམ་བསམ་ཞིག་བྱས། སྐྱབས་རྗེ་རིན་པོ་ཆེའི་གསུང་ཞིག་མཐོང་བྱུང་ཡང་། ད་གཅིག་ནི་གཅིག་ལས་གཅིག་ཤེས་པ་ནི། ཨ་ཐུག་སེ། ད་དེ་རིང་ང་རང་འདི་སྙན་ངག་རེད་བ། སྙན་ངག་དེ་ལ་དེ་བྱས་པ་ད། སྙན་ངག་པ་ལ་གྲུབ་མཐའ་མེད་བྱས་པ། སྙན་ངག་པ་ཟེར་མཁན་དེ་ལ་གྲུབ་པའི་མཐའ་བྱས་ཕྱོགས་ལྷུང་ཆོག་གི་མ། ད་གང་སྙིང་རྗེ་རྗེ་ད་གང་ཡ་ཡ་རྐྱང་བྲིས་དགོས་ད། སེམས་ཡོད་པ་དང་སེམས་མེད་པ་ཚང་མ་ལོག་བྲོ་བ་ད་ཧ་གོ་བ་བྱས། དེ་བྱས་ཙང་སྙན་ངག་པ་ལ་གྲུབ་མཐའ་མེད། དེ་རྗེས་ཀུན་གྱི་དགའ་བ་སྐྱེས་ཟེར་མཁན་ཞིག་འདུག་གྲུབ་མཐའི་ཕྱོགས་སུ་ལྷུང་ཚར་ན་སྙན་ངག་ནི་སྙན་པོ་རང་ཆགས་ཀྱི་མ་རེད་ཟེར་ནས། ཕྱོགས་ལྷུང་སྐད་ཆ་བཤད་ཚར་བ་རེད་བ། སྙན་ངག་དེ་ཚོགས་གཏམ་འདྲ་པོ་ཆགས་འགྲོ་གི་མེད་འགྲོ། སྙན་ངག་མ་ཆགས་པ་བྱས་རྩུབ་ངག་ཆགས་འགྲོ་གི་ཡོད་ཀྱི་རེད་བ། དེ་འདྲས་འདུག་ད་འདི་རིན་པོ་ཆེ་དེ་སྙན་ངག་རྩ་བ་དེ་ལ་གཟིགས་རོགས་གནང་། མེ་མེ། ད་ཕྱིན་བོད་ཡིག་ཞུ་བ། ད་ཡིན་ད། ད་སྙན་ངག་དེ་རིག་གནས་ཆུང་བའི་དབང་དུ་བཏང་བ་ཡིན་ན། བཟོ་རིག་པ་ཡིན་ཟེར། ནམ་རྒྱུན་བཟོ་རིག་པ་ཟེར་ན་ཐང་ག་བྲིས་ཡ་དང་སྐུ་འདྲ་བཞེངས་ཡ་དང་དེ་ཚོ་ལ་བཟོ་རིག་པ་ཟེར་གྱི་ཡོད་རེད་བ། སྙན་ངག་དེ་ལ་བཟོ་རིག་པ། ག་རེའི་བཟོ་རིག་པ་རེད་ཟེར་དུས་སྒང་ངག་གི་བཟོ་རིག་པ། ངག་ངག་ཟེར་ཡ་དེ་ད་ང་རང་ཚོས་བྲིས་ཡ་དང་སྐད་ཆ་བཤད་ཡ་དང་དེ་ཚོ་ཚང་མ་ངག་ངག་དེ་ཟེར་ན་ངག་གི་བཟོ་རིག་པ་ཡིན། འདི་ཤོང་སྟོན་མ་རེད། སྤང་སྟོན་ལོ་ཙཱ་བ་དེ་འདྲས་ཟེར་འདྲ་རེད། དེ་ངག་གི་བཟོ་རིག་པའི་ཕྱོགས་སུ་གཏོགས་སོ། དེ་འདྲ་འདུག་འོ་རེད། སྙན་ངག་དེ་རིག་གནས་ཆེ་བའི་ཁོངས། གནས་ཆེ་བའི་ཁོངས་ཕྱིན་པ་ཡིན་ན་ཡང་བཟོ་རིག་པའི་ཁོངས་སུ་ཡོད། བཟོ་རིག་པའི་ཁོངས་སུ་གཏོགས་པ་ངག་གི་བཟོ་ནི། རྣམ་པར་རྟོག་པ་དགེ་བ་དང་། ལུང་མ་བསྟན་གྱིས་བསྐྱེད་པ་ལས་བྱུང་བའི་ངག་གི་རིག་བྱེད་གསུངས་ཏེ། འདི་སྙན་ངག་ཟེར་མཁན་དེ་བྱེད་དུས་སྒང་ལ་རྣམ་པར་རྟོག་པ་དེ་ང་ཚོའི་སེམས་ཀྱི་ཅིག་བསམ་བློ་ཞིག་ཡོད་རེད་བ། རྣམ་རྟོག་འདི་ང་ཚོས་རྣམ་རྟོག་ལང་གི་ཟེར་ཡ་རྣམ་རྟོག་འདི་མ་རེད་ད། བསམ་བློ་འཁོར་ཡ། བསམ་བློ་འཁོར་ཡ་རྣམ་པར་རྟོག་པ་དེ། ཡང་མིན་ན་དགེ་བས་བསྐྱེད་པ་བྱུང་དགོས་རེད། ཡང་མིན་ན་ལུང་མ་བསྟན། ལུང་མ་བསྟན་ཟེར་ཡ་དེ་རེད། དགེ་བ་ཡང་མ་ཡིན་པ། མི་དགེ་ཡང་མ་ཡིན་པ་དེ་ལ། མི་དགེ་བ་ཡང་མ་ཡིན་པ་དེ་ལ་ལུང་མ་བསྟན་ཟེར་རེད། རེད་པ། ནམ་རྒྱུན་ང་ཚོས་ལས་ཀ་གསུམ་བྱེད་དགོས་རེད། ག་དུས་ཡིན་ན་ལས་བསགས་དུས་སྒང་ཡང་ན་དགེ་བའི་ལས་ཀ་བྱེད། ཡང་ན་མི་དགེ་བའི་ལས་ཀ་བྱེད། ཡང་མིན་ན་དགེ་བ་ཡང་མིན་པ། མི་དགེ་བ་ཡང་མིན་པ་ཞིག་ལས་ཀ་བྱེད། དེ་བྱེད་དུས་སྒང་ལ་དཔེར་ན་རེད་པ། གཞས་འདྲ་པོ་ཞིག་བཏང་བ་ཡིན་ནའི་སྡིག་པ་ཡོད་མ་རེད། ལུང་མ་བསྟན་རེད། ད་གཞས་དེ་བཏང་ནས་གཞས་དེ་མི་ལ་ཚིག་རྒྱག་རོགས་སྡུག་ཅག་དེ་འདྲ་བཏང་བ་ཡིན་ན་ཡང་ཁོ་ལུང་མ་བསྟན་ལུགས་རེད་ཁོ། ཁོ་མི་དགེ་བ་རེད། གཞས་དེ་བཏང་ནས་གཞས་དེ་ནང་ལ་ད་དེ་འདྲ་ང་ཚོས་སངས་རྒྱས་ཀྱི་བསྟོད་པ་རུ་དེ་འདྲའི་ད་ཅིག་བསྔགས་བརྗོད་དེ་འདྲ་བྱེད་ཐུབ་པ་ཡིན་ན་ཡང་ཁོ་ལུང་མ་བསྟན་ཁོ་ངོ་བོ་གྱུར་ནས་ཁོ་དགེ་བའི་ལས་རེད། ལུང་མ་བསྟན་དེ་ཞེ་དྲག་ཐོག་བྱས་སོང་། དེ་རེད། ལུང་མ་བསྟན་གྱིས་བསྐྱེད་པ་ལས་བྱུང་བ། བསྐྱེད་པ་ཟེར་ན། བོད་ས་ཀ་བཏགས་སྐ་ཡ་བཏགས་སྐྱ་བཤད་ད་བསྐྱེད་ཟེར་ན། ལུང་མ་བསྟན་གྱིས་ཡ། ཁ་སོ་ལ་བསྐུལ་བ། ལས་ཀ་བསྐུལ་བ་ནང་བཞིན་རྒྱས་རུ་བཅུག་པ་ཆེ་རུ་བཏང་བ་དེ་གོ་བ། ངག་གི་རིག་བྱེད་ཡི་གེ་བརྗོད་བྱ་དང་། ཡང་མིན་ན་ཡི་གེ་བརྗོད་བྱའི་གཟུགས་བྱས། ཡང་མིན་ན་མཉན་བྱའི་དངོས་པོ་ཉན་ཡག་དངོས་པོ། རྣ་བ་དང་མིག་དང་རེད་པ། སྙན་ངག་ག་རེ་སྐྱིད་པོ་བཟོ་གི་ཡོད་རེད་ཟེར་ན། རྣ་བ་དང་མིག་དང་ཡིད་བདེ་བ་སྐྱེས་ནས། སྙན་ངག་དེ་ཡག་པོ་བྲིས་ཤིང་ཡག་པོ་ཞིག་ཀློག་ཤེས་པ་ཡིན་ན་ཨ་མཆོག་བདེ་བ་སྐྱེས། སེམས་ལ་བདེ་བ་སྐྱེས། མིག་ལ་བདེ་བ་ཞིག་ཡོད་པ་འདི་ཡག་པོ་རོ་ཀློག་དུས་སྒང་ལ་སྐྱིད་སྣང་འདྲ་བོ་ཅིག་ཡོད་རེད་པ། འོ་དེ་རེད། ཤོག་ལྔ་པ། ཤོག་ལྔ་པ། དེ་རེད། ཤོག་པས། ད་འདི་གཉིས་པ་ལྟ་བུ་འདི་དེ་འདི་བ་རེད་ཟེར་བྱས། དེ་ནས་ཨ་མཆོག་ལ་གོ་ཡ་ཡོད། སྙན་ངག་ཟེར་ན། རྒྱ་གར་ཚང་དུ་སྙན་ངག་ཀློག་དུས་སྒང་ལ་ཞེ་པོ་འདང་འདང་ཀློག་གི་འདུག་ག། འདི་རེད། འདི་ག་རེ་བྱེད་དགོས་པ་རེད། མཉན་བྱའི་དངོས་པོ་དེ། མཉན་བྱའི་དངོས་པོ་ཟེར་ན། དེ་དངོས་པོ་ཟེར་ཡ་དེ། མཉན་བྱའི་ཅ་ལག་དེ། ད་ཨིན་ཇི་སྐད་དུ་མ་སོང་མེ་ཊི་རི་ཡལ་ཁོ་ག་རེ་བཟོ་ཐུབ་པ་རེད་ཟེར་ན། ཨ་མཆོག་དེ་དམིགས་བྱས་སེམས་ལ་ཡང་བདེ་བ་སྐྱེད་ནུས་པ། ངག་གི་འདུ་བྱེད་ཀྱི་ལས། ངག་གི་བཟོ་བོའི་འདུ་བྱེད་ཀྱི་ལས་ཡིན་པས་ན། འདིར་ཡང་བཟོ་རིག་པའི་ཕྱོགས་སུ་གཏོགས་སོ། རིག་གནས་ཆེ་བ་ལྔའི་ནང་ལ་བྱས་ན་བཟོ་རིག་པ། རིག་གནས་ཆུང་བ་ལྔ་ཡང་ཡང་ཧོར་ཡོང་གི་རེད་པ། རྒྱ་གར་མཁས་པའི་རིག་གནས་ཆུང་བ་ལྔར་བཤད་པ་དང་། སྒྲ་དང་མངོན་བརྗོད་དང་སྡེབ་སྦྱོར་དང་ཚིག་རྒྱན་ནམ་སྙན་ངག་དེ། སྙན་ངག་ལ་ཁོང་ཚོས་ཚིག་རྒྱན་ཟེར་གྱི་འདུག་ག། ཚིག་རྒྱན་དེའི་མིང་དེ་ལ་ཤབྡ་ཨ་ལང་ཀ་ར་ཟེར་བ་རེད། ཟློས་གར་ཤེས་ན་ད་དེ། ད་ག་རེ་ཞུ་བ་རེད། སྒྲ་ཤེས་ན་དོན་ལ་མི་རྨོངས། མངོན་བརྗོད་ཤེས་ན་མིང་ལ་མི་རྨོངས། སྡེབ་སྦྱོར་ཤེས་ན་ཚིགས་བཅད་ལ་ཡག་པོ་ཡོང་གི་རེད། ཚིག་གི་རྒྱན་དང་སྙན་ངག་ཤེས་ན་སྙན་ངག་བྱེད། ཟློས་གར་ཤེས་ན་སྐད་ལ་མི་རྨོངས་བྱེད། ད་ཟློས་གར་དེ་ཡག་པོ་འཁྲབ་ཤེས་ན་སྐད་ལ་མི་རྨོངས། ཟློས་གར་ཤེས་པའི་དགོས་པ་དེ་སྐད་ཡག་པོ་དགོས་རེད། སྐད་ཆ་དེ། ད་དེའི་བར་སྐབས་ང་ཚོ་བལྟས་སོ་རེད་དེ། བོད་ལ་ཟློས་གར་སྐོར་དེ་ལ་དེ་དོ་སྣང་རུ་སྤྲད་བསྡད་ཡོད་རེད། དེ་འདི་སྐད་རིགས་ཆེན་པོ་བཞི་རེད་པ། སྐད་རིགས་ཆེན་པོ་བཞི་བྱེད་དུས་སྒང་ལ་སཾ་སྐྲྀ་ཏ་ལྷ་ཡི་སྐད། པྲ་ཀྲི་ཏ་རང་བཞིན་པའི་སྐད། རང་བཞིན་པའི་སྐད་དང་པཱ་ལི། སཾ་སྐྲྀ་ཏ་ལྷ་ཡི་སྐད་ཡིན་ཟེར་བ། ད་དེ་ད་སྔ་མོ་ནས་པའི་ཧིན་དུ་ཚོས་ཞེ་པོ་ཞིག་དེ་བྱེད་ཀྱི་ཡོད་རེད་པ། སཾ་སྐྲྀ་ཏ་ལྷ་ཡི་སྐད། པྲ་ཀྲི་ཏ་རང་བཞིན་པའི་སྐད། རང་བཞིན་པའི་སྐད་དེ་པཱ་ལི་རེད། པྲ་ཀྲི་ཏ་སངས་རྒྱས་ཆོས་ཚང་མ་ལོ་པྲ་ཀྲི་ཏ་ནས་གསུངས་པ་རེད། ད་ལྟ་མ་ག་དྷ་ག་ཡ་ཏ་ཞེས་དང་ཡོད་ས་རྒྱལ་རྒྱུད་ཞིག་ཡོད་རེད་པ། དེ་ལ་སྔ་མོ་པཱ་ལི་པྲ་ཀྲི་ཏ་ཟེར་བ། ད་དེང་སང་ཁོང་ཚོས་མ་ག་དྷི་ཟེར་བ། པཱ་ལི་འདྲ་པོ་ཞིག་ཆགས་འདུག། རང་བཞིན་པའི་སྐད་བདུན་དེ་ད་ཞུ་དགོས་ཡོང་གི་རེད། ངས་ཞུ་གི་མ་རེད། རང་བཞིན་པའི་སྐད་སྣ་ཁ་མི་འདྲ་བདུན་བྱས། པི་ཤ་ཙི་ཤ་ཆའི་སྐད་དེ། ཡང་སྔ་མོ་ང་ཚོས་ཟེར་ན་ཤ་ཟ་གདོན་འདྲེའི་སྐད་གོ་འདུག་བ། བ་ག་ཅིག་ལ་གདོན་འདྲེ་མ་རེད། དེ་ལུང་པ་གཅིག་མིང་རེད། བ་ལང་རྫིའི་སྐད་ཟེར་ན་བ་ལང་རྫིའི་སྐད། ད་བ་ལང་རྫིའི་སྐད་ཟེར་ཡ་དེ། ང་ཚོ་བོད་མཁས་པ་ཁ་ཤས་ཀྱིས་བ་ལང་རྫི་ཕལ་པས་མ་ཚད་བ་ལང་རྫི་བླུན་པོའི་སྐད་གསུངས་བཞག་ཡོད་རེད། དེ་མ་རེད། བ་ལང་རྫིའི་སྐད་ཟེར་ཡ་དེ་རྒྱ་གར་མིང་རེད། ཁ་ས་ཨ་དི་ར་ཐ་ཨ་བི་ཏི་ཁ་ས་དེ་ཟེར་འདུག་ལ། གོ་བིན་ད་རབ་ཀྱི་ཤིང་ནགས་ནང་བསྡད་མཁན་རིགས་ཅིག་ཡོད་རེད་པ། ད་དེ་འདྲའི་ཅིག་གི་དོམ་སི་སི་རེད་པ། དེ་འདྲའི་སྔ་མོ་སྔ་མོ་ནས་པའི་ཤིང་ནགས་ནང་བསྡད་མཁན་མི་རིགས་དེ་འདྲ་ཡོད་པ་འདྲ། ཟློས་གར་འཁྲབ་དུས་མཚམས་མཚམས་ལ་དེ་ཚོའི་རིགས་འཁྲབ་དགོས་རེད་པ། འཁྲབ་དུས་སྒང་ལ་ཨ་ནི་ཁོང་ཚོའི་སྐད་རྒྱབ་དགོས་ཡོད་པ་འདྲ་མ་རེད་པ། ང་ཚོ་དཔེར་ན་ལྷ་མོ་རེ་འཁྲབ་པ་ཡིན་ནའི། གཙང་མ་རྒྱལ་པོའི་ཡི་གེ་རྒྱབ་བཞག་ན་སུ་གང་གད་མོ་ཤོར་བ་ཞིག་མ་རེད་པ། རེད་པ། བདེན་བཞིའི་གྲངས་མེད་དགོས། ཁོས་ཡང་ཅིག་གི་གཙང་པ་རེ་ཐོན་ན་གཙང་སྐད་རྒྱབ་བཤད་དུས་སྒང་མི་ཚང་མ་ལ་གད་མོ་ཤོར་དགོས་རེད་པ། ད་ཁམས་པ་ཞིག་ཐོན། ཐོན་ཡག་དེ་ཁམས་པ་ཞིག་ཐོན། སྐད་རྒྱག་ཡག་དེ་ལྷ་ས་སྐད་རྒྱབ་པ་ཡིན་ན་ཁྱད་མཚར་པོ་ཞེ་པོ་ཅིག་རེད་པ། ད་ཁམས་པ་ཞིག་འཁྲབ་དུས་སྒང་ལ་ཡང་ཁམས་པའི་སྐད་ཁོ་རང་རྒྱབ། ད་ཟློས་གར་སྐད་མི་རྨོངས་ཟེར་ཡག་དེ་རེད། རྒྱ་གར་ལ་ཡོད་པའི་སྐད་རིགས་ཚང་མ་ཤེས། ཨ་ནི་ག་རེ་ག་རེ་ཡིན་ཡང་འདི་བྱས། འདི་ཨོ་ད་འདི་འདི་རེད། རྒྱ་གར་འདི་སྔ་མ་ཟློས་གར་འཁྲབ་དུས་སྒང་ལ་ཟློས་གར་འདྲེན་པ་ཟེར། འདི་ནང་ལ་སྐད་ཆ་འདྲེན་པ་ཟེར་དུས་སྒང་ལ་འཁྲབ་མཁན་གཙོ་བོ་དེ་རེད། ད་དེང་སང་ཡིན་ན་ཨེག་ཊར་ཨེག་ཊྲེ་སི་ཟེར་འདུག་ག། ཨོ་ཧི་རོ་ཡིན་ཟེར་མི་འདུག་གས། དེ་ཚོའི་གྲས་ལ་འདྲེན་པ་བྱས། ནཱ་ཡ་ཀ། ནཱ་ཡ་ཀ་ཟེར་ན་ཚང་མ་བས་ཚང་མ་ནང་འགོ་བཙུགས་མཁན་ཨོ་དེ་རེད། དེང་སང་དེའི་མང་ང་དེ་སྐད་ཆ་དེ་ཅི་ལྟར་ཀློག་ཡག་དང་རྩོམ་དེ་གས་དེ་སཾ་སྐྲྀཏ་ནང་ཀློག། ད་དེའི་གཡོག་པོ་དང་དུ་བ་བསྟན་བཤིག་འཁྲབ་མཁན་རུ་དེ་ཚོ་ཡང་རྒྱ་གར་སོ་སོའི་སྐད་རིགས་མི་འདྲ་མི་འདྲ་མི་འདྲ་ཐོག་ནས་དེ་བྱེད། ད་དེ་རེད། ཟློས་གར་ཤེས་ན་སྐད་ལ་མི་རྨོངས་གསུང་ཡག་དེ། བྱས་ད་དེ་རེད། གཞུང་དོན་དངོས་ལ་འཇུག་པ་ལ་རེད་པ། ཁྱེད་རང་ཚོ་འདི་ན་འདི་ས་བཅད་དེ་ས་བཅད་དེ་ཡང་སེ་ཀློག་ན་ས་བཅད་དེ་ད་ལྟ་འདི་འདུག་ག། འཇུ་མི་ཕམ་གྱི་ད་ལྟ་ཤོང་སྟོན་ལོ་ཙཱ་བའི་ས་བཅད་སྙན་ངག་ས་བཅད་འདྲ་པོ་བསྡུས་བསྡུས་བཟོས་ཡོད་གསུངས་འདུག་ག། འདི་ད་ལྟ་སྤང་སྟོན་ལོ་ཙཱ་བའི་སྤང་ལོས་འདི་དང་འདི་ས་བཅད་འདི་ཤོང་སྟོན་ད་ག་རང་གཞི་བཞག་གནང་ཤག། བྱས་ཙང་ངས་ཁ་སང་གཅིག་རྒྱབ་ཚུལ་བྱས་ཨ་ནི་རབ་གསལ་ལགས་ཕར་གཅིག་གོ་དེ་ལྟ་དུས་ག་ལ་ཡང་ངས་ཚིག་ཁ་ཤས་ནོར་བསྡད་ཤག། ཁ་ཐུག་ཁ་ཐུག་དེ་གས་བཟོ་བཅོས་རྒྱབ། ད་འདི་ཞུ་དག་ཡག་པོ་བྱས་སོང་ས་བཅད་དེ། ད་རྩ་བ་དེ་ད་ད་ལྟ་རང་ད་ང་ལེའུ་དང་པོ་ཐོག་དེ་ཡིན། ལེའུ་བར་པ་སླེབས་སོང་ན་རྩ་བ་དེ་ཏོག་ཙམ་བློ་འཛིན་རེ་གནང་ཐུབ་ན། བློ་ལ་ངེས་པ་བྱུང་ན་དེ་རྗེས་མ་ཁྱེད་རང་ཚོ་ཐུགས་ཕན་ཞེ་དྲག་གསོས་ཀྱི་རེད། མཁྱེན་སོང་ང་། འོ་དེ་རེད། ད་དེ་ནས་དེ་རེད། གཞུང་དོན་དངོས་ལ་འཇུག་པ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་དོན། རེད་པ། སྙན་ངག་བསླབ་དགོས་ཡག་དོན་དག་དེ་ག་རེ་རེད། བརྗོད་བྱ་སྙན་ངག་ཟེར་མཁན་དེ་ག་རེ་རེད། རེད་པ། བརྗོད་བྱ་བསྟན་བཅོས་སྙན་ངག་གི་དོན་ཡང་ཤེས། དེ་ཤེས་པའི་འབྲས་བུ། སྙན་ངག་དེ་ཤེས་པའི་འབྲས་བུ་ཟེར། ད་བསྟན་བཅོས་ལ་ཕར་འཇུག་དུས་སྒང་ད་དང་པོ་བསྟན་བཅོས་ལ་ཕར་ང་ཚོ་ཕར་འཛུལ་དུས་སྒང་ས་བཅད་དང་པོ་བསྟན་བཅོས་ལ་འཇུག་དུས་སྒང་ལ་ག་ཚད་ཡིན་པ་ཟེར་ན། བསྟན་བཅོས་ལ་འཇུག་དུས་སྒང་དེ་ལ་གསུམ་ཡིན་པ། ཤིས་པར་བརྗོད་ལ་ཟེར་བ་ཤིས་བརྗོད་བྱས། ད་དེ་ཕྱག་འཚལ་བ་གཅིག་པ་རེད། དམ་བཅའ་བ། ངས་འདི་འདྲའི་དཔེ་ཆ་རྩོམ་གྱི་ཡིན་ཟེར་དམ་བཅའ་བྱས། དེ་བརྩམས་པའི་དགོས་པ། བསྟན་བཅོས་དེ་བརྩམས་པའི་དགོས་པ། གསུམ་བྱས། ད་དང་པོ་ཤིས་པ་བརྗོད་པ་དེ་འདི་རེད། འདི་སློབ་དཔོན་དཎྜི་དབྱངས་ཅན་མ་ཤིས་པ་བརྗོད་ན་ཡོད་རེད། གདོང་བཞི་གདོང་གི་པད་ཚལ་གྱི་ནང་པའི་བུ་མོ་ཐམས་ཅད་ཀ། དབྱངས་ཅན་མ་ནི་ཁོ་བོ་ཡི་ཡིད་ལ་རིང་དུ་གནས་པར་མཛོད། གདོང་བཞི་གདོང་གི་པད་ཚལ་གྱི་ནང་པའི་བུ་མོ་ཐམས་ཅད་ཀ། དབྱངས་ཅན་མ་ནི་ཁོ་བོ་ཡི་ཡིད་ལ་རིང་དུ་གནས་པར་མཛོད། ད་འདི་དྲང་དོན་རེ་ཞིག་གི་འདུག་ཞུ་དུས་སྒང་ལ། གདོང་བཞི་པ་ཚངས་པ་བྱས། ཚངས་པའི་གདོང་གི་པདྨའི་ཚལ་ནས་སྐྱེས་པ། དབྱངས་ཅན་མ། པདྨའི་ཚལ་ལས་སྐྱེས་པའི་དབྱངས་ཅན་མ། ལྷ་མོ་དབྱངས་ཅན་མ། བདག་གི་ཡིད་ལ། ངའི་སེམས་ལ་རིང་དུ་གནས་པར་མཛོད། ངའི་སེམས་ཀྱི་ནང་བཞུགས་རོགས་གནང་། ད་འདི་ལ། པདྨའི་ཚལ། ཁ་ཤས་ཀྱིས་གདོང་བཞི་གདོང་གི་ཆུ་སྐྱེས་ཀྱི་ཚལ་གྱི་ངང་པའི་བུ་མོ་ག་རེ། གདོང་བཞི་གདོང་པ་དེ་ཚངས་པའི་གདོང་པ་བཞི་ཡོད་རེད་པ། གདོང་པ་བཞིའི་ཆུ་སྐྱེས་འདིའི་པདྨ་བྱུང་ན་དང་དེ་ལས་པདྨ་བྱུང་ན་དེ་ཡང་འདི་གཞུང་དོན་མིན་འགྲོ་སུ་ཡིན་ན། པད་ཚལ་དེ་ཡའི་ཚིག་དེ་བཞག་པ་ན། ཆུ་སྐྱེས་ཟེར་ཡང་བཏགས་ཏེ། མཆན་ཞིག་བསྐྱོན་ཤག་ཆུ་སྐྱེས་ལ་རྒྱ་གར་སྐད་ལ་ཨམ་བུ་ཇ་ཟེར་ལ། ཨམ་པ་ཟེར་ན་ཆུ་རེད་པ། ཨམ་བུ་ཇ་ཟེར་ན་ཆུ་ལས་སྐྱེས་པ་ཟེར། འདི་པདྨ་མ་གཏོགས་འགྲོ་ས་ཡོད་མ་རེད། གདོང་བཞི་གདོང་གི་པད་ཚལ་གྱི་ངང་པའི་བུ་མོ། ཐམས་ཅད་ཀ། འོ། གདོང་བཞི་ཚངས་པའི་གདོང་གི་པདྨའི་ཚལ་ནས་སྐྱེས་པའི་ངང་པའི་བུ་མོ། འོ་ད་དེ་ནི་རྣམ་པ་ཐམས་ཅད་དུ་དཀར་བ་ཟེར། ད་དེ་ནི་སྐྱོན་གྱི་དྲི་མས་མ་གོས་པ་ཟེར་བ། རྣམ་པ་ཐམས་ཅད་དུ་དཀར་ཟེར། རྣམ་པ་ཐམས་ཅད་དུ་དཀར་བ། སྐྱོན་གྱི་དྲི་མས་མ་གོས། ངག་གི་སྐྱོན་གྱི་དྲི་མས་མ་གོས། དེ་འདྲའི་དབྱངས་ཅན་མ་ཁྱོད་ནི་ཟེར་བ་རེད། བདག་གི་ཡིད་ལ་རིང་དུ་གནས་པར་མཛོད། ངའི་ཡིད་ལ་རིང་དུ་གནས་པར་མཛོད། ད་ངའི་རྒྱ་དཔེ་དེའི་ནང་ལ་ཡང་རྟག་ཏུ་གནས་པར་མཛོད་ཟེར་བྲིས་ཤག་ཡིད་ལ་རྟག་ཏུ་གནས་པར་མཛོད་ཞེས། ཡིན་ནའི་ཁོང་གིས་དེ་ཁྱེད་ཀྱིས་མཆན་བརྒྱབ་ཤག་རྟག་ཏུ་དང་རིང་དུ་གནས་པར་མཛོད་བྱས་པ་ཡིན་ན། རིང་དུ་གནས་པར་མཛོད་ཟེར་ཡག་དེ་ཁུངས་ཐུབ་པ་འདུག་བྲིས་ཤག་ད་ཁོང་ཁུངས་མང་པོ་རྙེད་ཡོད་ཀྱི་རེད་པ། ཡིད་ལ་རིང་དུ་གནས་པར་མཛོད། འདི་རེད། ད་ང་འདི་སྔ་མ་རིག་བྱེད་གཏམ་རྒྱུད་དེ་འདུག་གང་གདོང་བཞི་པ་ཚངས་པ་བྱས། དེའི་གདོང་གི་པད་ཚལ། ཡང་མིན་ན་དེའི་སྟེང་གི་ཆུའི་རྫིང་བུ་ལ་ཟེར། སྐྱེས་པའི་ཆུའི་རྫིང་བུའི་དཀྱིལ་ལ་གནས་པ། ངང་པའི་བུ་མོ། དབྱངས་སྒྲོགས་མ། དབྱངས། སྐྱོན་གྱི་ཆ་རྣམ་པ་ཐམས་ཅད་དང་བྲལ་བ། རྣམ་པ་ཐམས་ཅད་ན་ཐམས་ཅད་དང་བྲལ་བ། ད་འདི་ང་ཚོ་བོད་ལ་སྔ་མོ་བརྒྱད་སྟོང་པ་དག་ཀྱང་འདི་ནང་ལ་ཡོང་གི་འདུག་པ། ཚིག་འདི་ཤུགས་ཆེན་པོ་ཞེ་དྲག་རེད། རྣམ་པ་ཐམས་ཅད་ན་ཐམས་ཅད་དུ། རེད་པ། ངས་སྲོག་གཅོད་པ་རྣམ་པ་ཐམས་ཅད་ན་ཐམས་ཅད་དུ་སྤང་གི་ཡོད་ཟེར་ན། ད་ངས་རྦད་དེ་རྦད་དེ་རྦད་དེ་སྤང་གི་ཡོད་ཟེར། འོ་ཚིག་དང་པོ་བེད་སྤྱོད་བཏང་ན་ཡག་པོ་ཞེ་དྲག་རེད། ཐམས་ཅད་དུ། དབྱངས་ཅན་མ་ཁྱོད་ནི། ཁོ་བོ་ཡི་ཡིད་ལ་རིང་དུ་གནས། ཁོ་བོ་ཟེར་ཡ་དེ་སྔས་མ་འདི་རེད། ད་ཁོ་ཟེར་ཡ་དེ་མ་རེད་ད། ཁོ་བོ་ཟེར་ཡ་དེ་སྔས་མ་སོ་སོ་དམན་ས་ཟིན་ནས། རེད་པ། ད་ང་ཚོས་རེད་པ། དམན་ས་ཟིན་ནས། རྩངས་པས་དམན་ས་ཟིན་པ་ཡིན་ན་ང་ཟེར་ཡ་དེ་ལ་ཨམ་བུ་ཟེར་རེད། ཨམ་བུ་ཟེར། བམ་པོ་ཟེར་དུས་སྒང་ལ་ངན་པོ་ཟེར། ཡང་ལུང་པ་ཁ་ཤས་ལ་ངན་པོ་ལབ་ཀྱི་འདུག་བ། དེ་དམའ་ས་ཟིན་པའི་སྐད་རེད། ཡིན་རྒྱུ་ང་ལབ་དགོས་རེད། བུ་མོ་དེ་ཁོ་མོ་ཟེར་དགོས་རེད། ཡང་ཁོ་མོ། ཁོ་མོ་ཟེར་དུས་དེ་མ་རེད། མོ་མ་རེད། ཁོ་མོ་ཟེར་དུས་རང་གིས་རང་དམའ་ས་ཟིན་ནས་ང་དམའ་པོ་བྱེད། ཤེས་སོང་ང་། ཨ་འདིར་ད། ཡིད་ལ་རིང་དུ་གནས་པར་མཛོད། ཨོ། ད་དེ་ལ་ཡིན་ཏོ་ང་། ཁོ་བོའམ་གུས་པ་ཅན་བདག་གི་ཡིད་ལ་ཡུན་ཇི་ཙམ་རིང་བ་དེ་ཙམ་དུ་གནས་ཏེ་འབྲལ་བ་མེད་པར་མཛོད་ཅིག་ཨོ། འདི་ད་ལྟ་སྤང་སྟོན་གྱི་འགྲེལ་པ་དེ་ནང་དུ་བྲིས་འདུག་གསུངས་སོ། སྤང་བློའི་འགྲེལ་པ་དེ་ནང་ད་རང་འདུག་ད་དེ་ནས་ད་འདི་གསུངས་འདི་ཡག་པོ་ཞེ་པོ་འདུག་འདི་ལ་སྤང་བློས་ཡིད་ལ་རོལ་པར་མཛོད་ཅིག་ཅེས་འདོད་བྱ་ལ་སྨོན་པ་དང་། བདག་གི་ཡིད་ལ་རོལ་པར་མཛོད། རོལ་པར་མཛོད་ཟེར་ཡ་དེ་ལ་སཾ་སྐྲྀཏ་ནང་ལ་ར་མ་ཏམ་ཡོད། ར་མ་ཏམ། ར་མ་ཟེར་ན་དགའ་བ། ངའི་སེམས་སྐྱིད་ལ་ར་མ་ཏམ་སྤྲོ་པོ་བྱས་བཞུགས་རོགས་གནང་ཟེར་བ་ད། དེ་རེད་དང་། དེང་སང་ཟེར་གྱི་འདུག་ཨ། ཁོང་ཚོས་ཨ་རམ་ཟེར་སོང་བ། ཚིག་འབྱུང་ས་དེ་ར་མ་ཟེར་དེ་ནས་བྱུང་འདུག་ཨང་། ང་རང་ཚོས་ག་ཅི་ར་མ་ན་ལས་ར་མ་ཟེར་སྦྱོར་བ་དགའ་བ་ཟེར་བ་ཟེར་བ་རེད་ཨང་། ར་མ་ཏམ་ཟེར་བ་དབྱངས་ཅན་མ་ཁྱོད་ངའི་སེམས་ཀྱི་ནང་དུ་སྤྲོ་པོ་བྱས་དགའ་པོ་བྱས་བཞུགས་རོགས་གནང་། ཡིད་ལ་རིང་དུ་གནས་པར་མཛོད། རོལ་པར་མཛོད་ཅེས་བྱ་བའི་ཚིག་དང་འདོད་བྱ་ལ་སྨོན་པ་དང་། རོལ་པར་མཛོད་ཅིག་ཅེས་བྱ་བའི་ཚིག་དང་འབྲེལ་ལོ། ཡིད་ལ་རོལ་པར་མཛོད་ཅིག་ཟེར། འདོད་བྱ་ལ་སྨོན་པ། འདོད་བྱ་དེ་ག་རེ་ཟེར་བ་རེད། ངའི་སེམས་ཀྱི་ནང་ལ་བཞུགས་རོགས་གནང་བྱས་པ། རོལ་པར་མཛོད་ཟེར་ཡ་དེ་བྱ་ཚིག་ངའི་སེམས་ཀྱི་ནང་ལ་སྤྲོ་པོ་བྱས་བཞུགས་རོགས་གནང་། སུ་བཞུགས་རོགས་གནང་ཟེར་ན་སུ་ཞིག་ཅེ་ན། དབྱངས་ཅན་མ་ཞེས་བྱ་བ་ངག་གི་ལྷ་མོ་འགའ་ཞིག་སྟེ། ཁྱད་པར་གྱི་གཞིའོ། འདི་ནི་གཞི་དེ་བྱས་ཤིང་། ད་འདི་ཡག་པོ་ཞེ་པོ་གསུངས་རེད། འདི་ལ་ལྷག་གི་ཞེ་དྲག་ཞུ་ཡ་མི་འདུག་ད་འདི་ནས་ག་འདྲ་རེད། གདོང་བཞི་ཟེར་ཡ་ད་ཚངས་པ་དེ་ངེས་དོན་གྱི་དབང་དུ་བྱས་པ་ཡིན་ན་ཁོ་རང་ཚོའི་ཕྱི་རོལ་པའི་རིག་བྱེད་བཞི་དེ་ཡོད་པ་རེད། ཡོད་རེད་པ། རིག་བྱེད་བཞི་དེ། རིག་བྱེད་བཞི་དེ་བྱས། རིག་བྱེད་བཞི་ཐམས་ཅད་ཀྱི་ད་ག་ཚོད་རེད། ང་ཚོ་ཡིན་ན་སངས་རྒྱས་ཐམས་ཅད་གསུང་གི་ངོ་བོ་ཟེར་ཡ་ཅིག་ཡོད་རེད་པ། ད་ག་ནང་བཞིན་རིག་བྱེད་བཞིའི་ངོ་བོ་ཚང་མ་དེ་རིག་བྱེད་ཚང་མ་ཡི་གེ་དང་སྐད་ཆ་དང་ཞེ་དྲག་ནས་ཡོང་གི་ཡོད་རེད་པ། དབྱངས་ཞེ་དྲག་ནས། འོ་ད་དེ་དབྱངས་ཅན་མའི་གཟུགས་སུ་བྱས། འོ་དེ་འདྲའི་དབྱངས་ཅན་མ་དེ་བདག་གི་ཡིད་ལ་གནས་པར་མཛོད། ད་སློབ་དཔོན་དབྱུག་པ་ཅན་འདི་རེད་པ། ཧིན་དུ་རེད་པ། གནས་པར་མཛོད། འདི་རེད། ད་དེ་ངེས་དོན་བྱས་ན། དེ་ནས་ཡང་སྤང་སྟོན་ལོ་ཙཱ་བའི་ཁྱད་པར་སྦྱོར་ཚུལ་ནི། གདོང་བཞི་པ་ཚངས་པའི་གདོང་པ་ནི་དཔལ་དང་ལྡན་པ་ལ་སོགས་པ། ཚངས་པའི་གདོང་པ་དེ་ཚངས་པ་རང་ལྷ་ཚངས་པ་ཁོ་རང་གདོང་པ་དེ་ཆ་བཞག་ན་ད་ཁོ་རང་ཚོའི་ཧིན་དུ་དེ་ནས་བཤད་པའི་དཔལ་དང་ལྡན་པ་ལ་སོགས་པདྨ་དང་འདྲ་བའི་གདོང་པ་རྣམས། གདོང་པ་བཞི་པོ་རྣམས་ཀྱང་། དེ་བྱས། ད་དེ་ལ་ངོ་བོ་ཅན་གྱི་རྒྱན་དུ་བཀོད་གསུངས། སྤང་སྟོན་གྱི་གཟུགས་ཅན་རྒྱན་ལ་མཉེས་པོ་གནང་གི་མི་འདུག་ངོ་བོ་ཅན་རྒྱན་ཟེར་ཡ་དེ་མཉེས་པོ་གནང་གི་འདུག་གང་ཞེ་ན་ཚངས་པའི་གདོང་པ་དེ་གདོང་བཞི་གདོང་གི་པད་ཚལ་གྱིས་བྱས་པ། ཚངས་པའི་གདོང་པ་དེ་པདྨའི་ཚལ་བཟོས་བཞག་པ་རེད། པདྨའི་ཚལ་ངོ་བོར་བཀོད་བཞག་པ་རེད། འདི་ངས་ཞུ་བ་མ་ཡོང་གི་རེད་ཧོ། དེ་ན་ཡོད་པའི་ལྷ་མོ་འདི་ཞེས། ལྷ་མོ་དེ་ང་མོ་ངོ་བོར་བཀོད་གསུངས། ལྷ་མོ་ནི་ཟེར་ཡ་དེ་བ། ནི་ཟེར་ཡ་དེ་དགར་བའི་ཚིག་རེད་བ། ནི་ནི་དགར་དང་ལྡན་པའི་སྒྲ་ཟེར་བ་སུམ་རྟགས་ནང་། ནི་ཟེར་ཡ་དེ་ལྷ་མོ་དབྱངས་ཅན་མ་ཁྱེད་རང་རང་། ད་འདི་ལ་བར་དེ། གཞན་པ་སུ་གང་མི་དགོས་ཟེར། ང་བསྟན་བཅོས་དེ་ལབ་དུས་གང་ལྷ་མོ་ཁྱེད་རང་མ་གཏོགས་ཁྱེད་རང་ནི་ཡིན་པ་ངའི་སེམས་ནང་བསྡད་དགོས་ཡོད་ཟེར། འོ་ད། རིང་དུ་རོལ་བར་མཛོད་ཅིག་འདིར་བ་དགར་བའི་ཚུལ། ལྷ་མོ་ཁྱོད་ཉིད་ཁོ་ན་ནི་ཟེར། གང་ལ་ཡིད་དམ་བཅའ། གང་ལ་ཡིད་དམ་བཅའ་བའི་ལྷ་མོ་ཁྱོད་ཉིད་ནི་ཟེར་དུས་གང་ལ་ལྷ་གཅིག་ཏུ་སྒྲུབ་པ་དེ་རེད་བ། བྱས་ཙང་རེད་བ། རྒྱ་གར་ལ་སྔ་མོ་ལྷ་སྒྲུབ་དུས་གང་ལ་ལྷ་གཅིག་དཔེ་སྒྲུབ་རྐྱང་བྱེད་དགོས་རེད་བ། ང་རང་ཚོ་གཏམ་དཔེ་ལ་ཡོད་རེད། རྒྱ་གར་ལྷ་གཅིག་གིས་ལྷ་100་སྒྲུབ། བོད་ལྷ་100་བསྒྲུབས་ནས་ལྷ་གཅིག་ཀྱང་མི་འགྲུབ་ཟེར། ཤེས་སོང་ང་། འདི་འདྲའི་གཏམ་དཔེ་ཅིག་ཡོད་རེད། རྒྱ་གར་ལྷ་གཅིག་གིས་ལྷ་100་སྒྲུབ། བོད་ལྷ་100་ལྷ་གཅིག་ཀྱང་མི་འགྲུབ་ཟེར། འོ་འདི་འདྲ་རེད། དེ་སོགས་རེད། ཡི་དམ་གྱི་ལྷ་ཟེར་ན་དེ་སོ་སོ་རང་ལ་ག་རེ་ཡིན་ནའི་ཡི་དམ་ལྷ་གཅིག་རང་ངོ་བོ་འོ་དེ་རེད། ད་ཁོ་བོ་ཡི་ཡིད་ལ། ཁོ་བོ་ཁོ་མོ་ཟེར་ཡ་དེ་སྔ་མོ་དེ་རེད་ད། འུ་བུ་ཅག་ཟེར་རེད། ཚིག་ཁ་ཤས་ནང་དུ་ང་ཚོ་དམན་ས་ཟིན་སོ་སོ་དམའ་ས་ཟིན་བྱས་པ་དེ་ལ་ཁོ་བོ་ཟེར་བ། ད་དེ་བརྡ་རྙིང་པ་ཙམ་མ་ཡིན་པ། བརྡ་རྙིང་པ་རྐྱང་རྐྱང་མ་རེད། ཁོ་ ཁོ་བོ་ཁོ་མོ་ཟེར། འུ་བུ་འུ་མོ། འུ་བུ་ཅག་ཟེར་ཡ་ཅན། བདག་ཉིད་ཙམ་མ་ཡིན་པ་གུས་པའི་ཚིག་རེད། ཁེངས་པ་སྐྱུང་བ་ཟེར་བ། ཁེངས་པ་སྐྱུང་ང་རའི་ཚིག་གཏམ་འདོད་མ་ཤེས་པ་ཟེར། ཁེངས་པ་སྐྱུང་བའི་ཚིག་དེ་ང་ད་སྙིང་པོ་གཏོང་ད་འདི་སྲིད་དང་དཔེར་ན་འདུལ་བའི་གཏམ་རྒྱུད་དེ་ཚོ་ཀློག་གནང་དང་། དེའི་ནང་ལ་ང་དང་ཅིག་ཟེར་ཡ་དེ་ལ་སོ་སོ་རང་དེ་ལ་ཁོ་བོ་ཁོ་མོ་དེ་འདྲ་བྲིས་ཡོད་རེད། དཔེར་ཆ་བཞག་ན་ནོར་བཟང་གི་ལོ་རྒྱུས་འདུལ་བའི་ནང་ལ་ཡོད་པ་དེ་ལ་འདུག་ག་རྔོན་པས་སྨྲས་པ། གལ་ཏེ་ཁྱོད་མ་བསྲུངས་ན་འབྲོས་པར་འགྱུར་རོ། ཁྱེད་རང་མ་ཟིན་ན་ཁྱོད་རང་བྲོས་འགྲོ་གི་རེད། དེས་སྨྲས་པ། ཡིད་འཕྲོག་ལབ་པ་རེད་ཟེར། ཡིད་འཕྲོག་ག་རེ་གསུངས་པ་རེད་ཟེར་ན། ཁོ་མོ་མི་འབྲོས་ཀྱིས། ང་བྲོས་ཀྱི་མེད། གལ་ཏེ་ཡིད་མ་ཆེས་ན། གལ་སྲིད་ཁྱེད་རང་ཡིད་མ་ཆེས་ན་དེ་ཧ་མ་གོ་ཡ་ཁྱད་མི་འདུག་ང་། འདིའི་མཐུས། ཡིད་འཕྲོག་མས་དེ་སྦྱོར་བ་མཐུ་ཆེན་སྦྱོར་བ། འདིའི་མཐུས། ཁོ་མོ་ནམ་མཁའ་ལ་འགྲོ་ཡི། འདིའི་མཐུས་ང་ནམ་མཁའ་ལ་འགྲོ་གི་ཡོད། ཞེས་ཡིད་འཕྲོག་མ་རང་གིས་རང་ལ་མོ་ཟེར་ཡ་དེ་ལ་མོ། འདུལ་བ་ལས་ཞེ་དྲག་བར་ཁོ་མོ་དུས་ལ་བབ་ཅིང་ཟླ་མཚན་ཨ་མ་བུ་མོ། ཁྱོད་དུས་ལ་བབ་ཅིང་ཟླ་མཚན་ལྡན་ན་ཁོ་མོ་ལ་མགྲོན་བྱོས། ཁྱེད་རང་དུས་ལ་བབ་ཟླ་མཚན་དང་ལྡན་ནས་སྤུ་གུ་དགོས་ཀྱི་འདུག་ན་ཨ་ནི་ང་ལབ་ཤོག་ཨ། ཁོ་མོ་ལ་མགྲོན་བྱོས། མགྲོན་བྱོས་ཟེར་ཡ་དེ་སྔ་མོ་ང་ལབ་ཤོག་ཨ། ལན་སྐྱེལ་ཤོག་ཟེར་ཡ་དེ་རེད། ས་བ་ད་བར་དུ་དྲ་ན་མགྲོན་ན་མགྲོན་འདུག་ཨ། དེ་སྔ་མོ་ལན་སྐྱེལ་བ་ལ་མགྲོན་ཟེར་ཡ་དེ་འདྲ་ཟེར་ཡ་རེད། ད་དེ་འདྲ་དེ་མང་པོ་འདུག་ད་དེ་ན་མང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 ་། དེ་འདྲའི་ད་དེ་ནས་ཤེས་བརྗོད་འདི་ལས་ད་མང་པོ་ཞིག་ཡོད་རེད། བཤད་ཚུལ་མང་པོ་ཞིག་ཡོད་རེད། འདི་འདུག་ང་། དཔང་ལོས། གདོང་བཞི་གདོང་གི་པད་ཚལ་གྱི་ཚལ་གྱི་ངང་པའི་བུ་མོའི་ཚིག་ཐམས་ཅད་དཀའ་བ་བདག་གིས་ནི། ཡིད་ལ་རིང་དུ་གནས་པར་མཛོད། འདི་ངས་མཛེས་ནོར་ཤག་མཛོད་ཟེར་བ་ན། ཅེས་པར་བསྒྱུར་ཏེ་བཤད་པར་བྱའོ། དཔང་སྟོད་ལོ་ཙཱ་བ་ཆེན་པོས་གདོང་བཞི་གདོང་གི་པད་མ་ཡི་ཚལ་གྱི། གདོང་བཞི་གདོང་གི་པད་མ་ཡི་ཚལ་གྱི་ངང་པའི་བུ་མོའི་ཚིག་ད་འདི་ལ་ཁྱེད་རང་སུ་རེད། གཅིག་གིས་ཡང་དེ་གསུངས་བྱས། གདོང་བཞི་གདོང་གི་པད་མའི་ཚལ་མ་གསུངས་བྱས། གདོང་བཞི་གདོང་གི་པད་མ་ཡི་རྫིང་གི་ངང་པའི་བུ་མོའི་ཚིག་གདོང་བཞི་གདོང་གི་པད་མ་ཡི་རྫིང་གི་ངང་པའི། པད་མའི་རྫིང་ཡོད་རེད་བ། དེ་བཞིན་དུ་ངང་མོ་དང་རྫིང་སྦྱར་དུས་གང་ང་ཡང་འདི་བལྟས། གོ་བསྡད་དོ། རྫིང་གི་ངང་པའི་བུ་མོ་འདི་ཟེར་ཡ་དེ་ཁོ་སྦྱོར་ཚུལ་དེ་ཡག་ག་བྱུང་། དེ་ཡིན་ནའི་འདི་རེད་བ། ང་རའི་འདོད་ཚུལ་ཅིག་རེད། གདོང་བཞི་གདོང་གི་པད་ཚལ་གྱི་པད་མ་ཡི་རྫིང་གི་ངང་པའི་བུ་མོའི་ཚིག་ཐམས་ཅད་དཀར་བ་བདག་གིས་ནི། ཡིད་ལ་རིང་དུ་གནས་པར་མཛོད། ཅེས་བསྒྱུར་ཏེ་བཤད་པར་བྱའོ་ཟེར། ཁྱེད་རང་ཚོས་རྫིང་འདི་དགའ་པོ་འདུག་ན་པད་མའི་རྫིང་ལ་གོ་དགོས། པད་མའི་རྫིང་ནང་བསྡད་པའི་ངང་པའི་བུ་མོ་དེ། ངང་པའི་བུ་མོ་དེ་ག་རེ་ཟེར་ན་དབྱངས་ཅན་མ་དང་ངང་པའི་བུ་མོ་སོ་སོ་དགོས། འདི་ངའི་ཡིད་ལ་རིང་དུ་གནས་པར་མཛོད། ང་འདི་བྲིས་ཤག་བྲིས་ཤག་ཚངས་པའི་ཞལ་ནས་དབྱངས་ཅན་མ་བྱུང་བ་ཡིན། འདི་གདོང་བཞི་གདོང་ཟེར་ཡ་ཆོག་རེད་པ། གདོང་བཞི་གདོང་ཟེར་ཡ་དེ། གདོང་བཞི་གདོང་དེ་ཁ་ལ་གོ་ཡ་ཡོད་མ་རེད་ད། གདོང་བཞི་གདོང་ལ་གདོང་པ། ཚངས་པ་ལ་གདོང་པ་བཞི་ཡོད་རེད་པ། འོ་དེ། ད་དེ་ག་རེ་རེད་ཟེར་ན་འོ་དེ་རེད། མི་ཤེས་པའི་དྲི་མ་ལ་སོགས། མི་ཤེས་པ་ལ་སོགས་པའི་དྲི་མ་དང་བྲལ་བས་ན་རྣམ་པ་ཐམས་ཅད་དུ་དཀར་བ། ཅི་ཞིག་ཏུ་རོལ་པར་བྱེད་ན་མ་ན་སེ། སེམས་ཀྱི་ནང་ལ་ཅི་ཞིག་ཏུ་ཟེར་ན་གོ་བ། ཁྱེད་རང་རོལ་དགོས་རེད། ག་པར་ཁྱེད་རང་སྤྲོ་པོ་གནང་དགོས་རེད་ཟེར་ན་ངའི་སེམས་ཀྱི་ནང་ལ། སེམས་འདི་ཡིད་གཉིས་མཚོའི་ཁྱད་པར་ལ་བྱ་བ་ཡིན། ཡིད་འདི་ཡང་མཚོའི་གཟུགས་སུ་བཀོད་པ་རེད་བ། བྱས་ཙང་དཔང་སྟོད་ལོ་ཙཱ་བ་འདི་འདྲ་ཡག་པོ་གསུངས་ཤག་ལྷ་མོ་ལ་ལྟོས་ན་ཡིད་ལ་རོལ་པ་དང་ཟེར་བ། ལྷ་མོ་ལ་བྱས་པ་ཡིན་ན་ཡིད་ལ་རོལ་པ་བྱེད་ཟེར། ད་དཔེ་དེ་ལ་བལྟས་པ་ཡིན་ན་ངང་མོ། དཔེ་ངང་མོ་ལ་ཆ་བཞག་ན་རྫིང་མཚོ་དེ་འོ་དེ་རོལ་ན། ཁོ་བོ་དེ་བདག་གི་སེམས་ལ། ཁོ་བོ་ཟེར་ནི་ངའི་སེམས་ལ། ཁོ་བོ་ད་དེ་རེད་ད། ཉམ་ཆུང་བྱས་པའི་ཚིག་དང་། གུས་ཞབས་བྱས་པའི་ཚིག་རེད། ཅི་ལྟར་རོལ་པར་ཞེ་ན། ག་ལེར་བྱས་ནས་སྤྲོ་པོ་བྱས་བཞུགས་རོགས་གནང་ཟེར་ན། རིང་དུ་ཞེས་པ་སྐད་ཅིག་ཙམ་མ་ཡིན་པར། རིང་དུ་ཟེར་ཡ་དུས་ཐུང་ཐུང་མ་ཡིན་པ་བྱས། ཡུན་རིང་པོར་འདོད་པའི་དོན་ཡོངས་སུ་གང་བའི་བར་རམ། དུས་ཀུན་ཏུ་ཞེས་ཡིད་ལ་རོལ་པ་ནི། དེ་རྩེ་གཅིག་ཏུ་བསྒོམ་པ་ཡིན་ལ། དེ་རྩེ་གཅིག་དབྱངས་ཅན་མ་རྩེ་གཅིག་ཏུ་གསོལ་བ་བཏབ་བསྒོམ་པ་ཡིན་ལ། ཞེས་སོགས་གསུངས་སོ། འོ་ད་འདི། འདི་འདུག་དེ་དཔང་སྟོད་ལོ་ཙཱ་བ་དེ་བཤད་པ་དེ་ཡག་པོ་ཞེ་དྲག་འདུག་བཤད་པ་གཞན་པ་དེ་འདྲ་འདུག་སྟེ། ད་དེ་ངས་འདི་བསྡུམས་ཏེ་ལྗགས་ཀློག་ལ་ངེས་པའི་ཀྱང་ད་ག་རང་མར་བྲིས་ཡོད། ད་དེ་ནས་ཡང་འགྱུར་མི་འདྲ་བ་གཞན་པ་ཁ་ཤས་ནི། འོ་ན་གདོང་བཞི་གདོང་གི་པད་ཚལ་གྱི་ངང་། རྫིང་གི་ངང་པའི་བུ་མོ་ཟེར་ཡག་དང་། སློབ་དཔོན་ངག་གི་དབང་ཕྱུག་པཎྜི་ཏ་ངག་གི་དབང་ཕྱུག་ཟེར་མཁན་དེ། གདོང་བཞི་པོ་དེ། གདོང་བཞི་ཞལ་གྱི་པདྨ་ཡི། ཚལ་གྱི་ངང་པ། ཚལ་གྱི་ངང་པ་བུ་མོའི་གསུང་། ཐམས་ཅད་དཀར་བ་ཞེས། དཔེར་ན་ངག་དབང་ཕྱུག་གིས་གསུངས་པ་འདྲ། གསུངས་པ་འདྲ་སྟེ། ད་འདི་ཡང་དཔེར་ན་ངག་དབང་ཕྱུག་དེ་ཡང་དེ་ནང་པར་ཐོགས་ཞེན་ཆེན་པོ་བྱས། ནང་པ་རང་ཐོགས་ཞེན་གནང་ནས་གདོང་བཞི་པོ་དེ་ཚད་མེད་བཞི། ཞེས་ནང་པའི་རེད་བ། དེ་དབྱངས་ཅན་མ་ནང་པའི་ཐད་ལ་ཚུར་བྱས་ནས་ནང་པའི་པར་ཊི་ནང་བཅུག་རྩིས་གནང་བ་རེད་དེ། ད་རྩོམ་པ་པོ་ཁོ་རང་ཡིན་དུས་སོང་ཙང་ང་ཚོའི་ནང་པའི་པར་ཊི་ནང་བཅུག་མ་བཅུག་ཡོད་མ་རེད། དེ་ངས་དེ་ཡང་ཁོ་རང་ཁོ་བསྟན་བཅོས་རྙིང་པ་རྙིང་པ་རེད་བ། རེད་བ། དེ་གང་ལ་ཡོད་པ་སངས་རྒྱས་དང་སྒོ་བཞི་ནི། སྒོ་ནི་ཐབས་སོ། བཞི་ནི་ཚད་མེད་བཞི། དེ་གང་ལ་ཡོད་པ་སངས་རྒྱས་བཅོམ་ལྡན་འདས། ཐམས་ཅད་དུ་དཀར་བ་སྟོན་པའི་གསུང་རབ་ཡན་ལག་12་ལ་འགྲེལ་ཚུལ་དཔང་ལོས་བཀོད་པར་མཛད་ལ། དེ་ལྟར་དོན་ལ་གནས་མོད་ཀྱང་སྐབས་འདིའི་དབྱུག་པ་ཅན་དཔང་ལོ་མ་རེད། ངས་འདི་ནོར་ཤག་ངག་དབང་ཕྱུག་རེད། སློབ་དཔོན་དབྱུག་པ་ཅན་ནི་རིག་བྱེད་པའི་སྙན་ངག་སྨྲ་བ་ཡིན་ལ། བརྩམ་བྱའི་སྙན་པའི་ངག་གི་རྒྱན། དབྱངས་ཅན་ངག་གི་ལྷ་མོ་དབྱངས་ཅན་མ་ཁོང་གིས་ཤིས་པ་བརྗོད་པར་མཛད་པ་ཡིན་པས། རང་གི་ལུགས་ཇི་ལྟ་བ་ཡིན་གྱི། རྩོམ་པ་པོ་རང་གི་འདོད་ཚུལ་ལྟར་བྱས་ན་རེད་བ། རྩོམ་པ་པོ་རང་ཡིན་དུས་སོང་ཙང་ཁོ་རང་གི་འདོད་ཚུལ་ནང་བཞིན་བྱས་ནས་བྱས་བཞག་ན། སྐབས་སུ་བབ་པ་ཡ། དེ་དཔེར་ན་རེད་བ། སྐབས་དོན་ང་ཚོ་སྐབས་ཀྱི་དོན་དེ་གཙོ་བོར་བྱེད་དགོས་ར། གལ་ཏེ་ང་ཚོས་བསྟན་བཅོས་དེ་ཕྱི་རོལ་པའི་བསྟན་བཅོས་ཤིག་སྐབས་དོན་གྱི་དོན་གཙོ་བོ་མ་བྱས་ན་ཡང་ང་ཚོ་དབྱངས་ཅན་མ་དེ་བྱས་ན་འགྲིག་རེད་བ། རྗེ་བཙུན་སྒྲོལ་མ་བཟོས་བཞག་ན་འགྲིག་རེད་བ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལེན་ཚུལ་ཅན། ད་གསུམ་དེ་ལ་ཡང་འགྲིག་རེད་བ། ཅིག་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དུ་བ་ཅིག་སྒྲ་བཤད་རེད་བ། གསུམ་མགོན་དེ་བྱས་ད་དེ། འཇིག་རྟེན་གསུམ་གྱི་མགོན་པོ་ཟེར་དུས་སྒང་ལ་སྤྱན་རས་གཟིགས་བྱས། ད་དེ་འདྲ་ཟེར་དུས་སྒང་ལ་ད་ཡང་ང་ཚོ་དབྱངས་ཅན་མ་དེ་ང་ཚོ་ནང་པའི་ཐད་འཐེན་འདུག་ལ། ཚིག་དེ་འདྲ་ཞིག་ཡིན་འཇུག་གི་ཡིན་ན་ད་དེ་བྱེད་ཀྱི་ཡོད་མ་རེད། ད་སྐབས་སུ་བབ་པའི་གཞུང་ག་རེ་ཡིན་ན་ཁོ་རང་རང་བཞག་བཞག་ན་ཡག་པ་རེད། འོ་རེད། གེ་སར་བྱེ་བ་ལེན་ཞིང་རྒྱ་དཔེ་ལ་ཟེར་བ། ད་དེ་རྒྱ་དཔེ་དེ་འདི་ཀློག་མ་དགོས་རེད། ད་དེ་ཤིས་བརྗོད་དེ་ཁྱེད་རང་ཚོ་ཡང་རྒྱས་པོ་ཤེས་ཡོད་འདུག་ན་ད་ལྟ་དེའི་ནང་ལ་མང་པོ་འདུག་རེད། འཇུ་མི་ཕམ་དང་། ད་ལྟ་བོད་མཁས་པ་ཚང་མ་ཤིས་བརྗོད་ཚང་མ་ཡོད། ད་ལྟ་ག་རེ་རིན་སྤུངས་པཎ་གྲུབ་ཚང་ལ་ཤིས་བརྗོད་དེ་རྒྱས་པ་ཞེ་པོ་ཅིག་གནང་ཤག་འདུག་སྟེ། ད་རྒྱས་དྲགས་ན་ང་ཚོ་ཡང་དུས་ཚོད་འཕྲོ་བརླག་འགྲོ་གི་རེད། ད་དེ་ནས་བ་འདི་རེད། རྩོམ་པར་དམ་བཅའ་བ། ད་རྩོམ་པར་དམ་བཅའ་བ། བསྟན་བཅོས་རྩོམ་པར་དམ་བཅའ་བ། བསྟན་བཅོས་སྔ་མ་རྣམས་བསྡུས་ཤིང་སྦྱོར་བ་རྣམས་ཀྱང་ལེགས་པར་མཚོན། ཇི་ལྟར་ནུས་བཞིན་བདག་གིས་ནི། སྙན་ངག་དག་གི་མཚན་ཉིད་བྱ། སྙན་ངག་དག་གི་མཚན་ཉིད་བྱ། ད་དེ་ནས་དེ་དཔང་ལོའི་འགྲེལ་པའི་ནང་ལ་བསྟན་བཅོས་སྔ་མ་རྣམས་ཞེས་པ་ལ། འདི་གསུངས་ཤིང་། སྙན་ངག་གི་མཚན་ཉིད་སྟོན་པའི་བསྟན་བཅོས། སློབ་དཔོན་རཱ་མ་ཤརྨ་ལ་སོགས་པས་མཛད་པ་རྣམས་གཞུང་ཉུང་ངུ་བསྡུས་ཤིང་ཞེས་གསུངས་པ་དེ་འདྲས་གསུངས་ཤིང་། ད་དེ་བ་དེ་འདྲས་འདུག་དེ་དུས་གང་འདི་རྒྱ་གར་སློབ་དཔོན་རཱ་མ་ཤརྨ་ཟེར་མཁན་དེས་མཛད་པའི་སྙན་ངག་བསྟན་བཅོས་མང་པོ་བྲིས་ཡོད་པ་དང་། དེ་ཉུང་ཉུང་ཞིག་མ་མེད་མ་རེད། ད་ང་རྒྱ་གར་གྱི་པཎྜི་ཏ་ར་ཏི་ཤཱསྟྲི་གི་སྙན་འགྲེལ་ནང་ལ་རྒྱ་གར་ལ་བསྟན་བཅོས་དེ་ཟེར་མཁན་བྱུང་བ་རེད། བི་ཡ་ས་ཟེར་མཁན་ཅིག་དང་གྲོང་དཀར་ད་ལྟ་རཱ་མ་ཡ་ན་བཙོང་བའི་དེས་སྟོན་པའི་བསྟན་བཅོས་འབའ་ཞིག་གསུངས་པ་ལེགས་པར་སྣང་། སྤང་དོན་དགེ་བ་ཞེས་གསུངས་ཞེས་སོགས་པ་ཞིག་གསུངས་ཡོད་ཟེར། ངའི་སྙན་འགྲེལ་དེ་དུས་སྤང་དོན་གྱི་དམ་པ་སློབ་དཔོན་རཱ་མ་ཤརྨ་གསུང་ཡག་ཅིག་ཡོད་རེད་པ། དེ་ཡང་སྤང་དོན་དེ་ཞེས་པར་བྱུང་ས། གྲོང་དཀར་གྱི་དམ་ཚུལ་དེ་རྗེས་མར་བྱུང་དུས་གྲོང་དཀར་གྱི་སྙན་ངག་དེ་ཁོ་སྒྲུང་སྙན་པོ་རེད་མ་གཏོགས་སྙན་ངག་རང་གི་ཆ་ནས་དེ་འདྲའི་ཅིག་ཡོད་རེད། སྒྲུང་དེ་ནི་རཱ་མ་ཡ་ན་སྙན་པོ་རེད་པ། འོ་དེ་རེད། ད་ངས་ད་ལྟ་བདག་ཉིད་དགེ་འདུན་ཆོས་འཕེལ་ལགས་ཀྱི་རཱ་མ་ཡ་ན་ལྷག་མ་ཞིག་བྱས་ཏེ་དང་པོ་ངས་དགེ་འདུན་ཆོས་འཕེལ་ལགས་ཡོད་པ་ནང་བཞིན་ཞིག་བསྒྱུར་དགོས་བསམ་བྱུང་། ས་མཐོན་པོ་རེད། དེ་བསྒྱུར་པར་འགྲོ་དུས་སྒང་ལ་དགེ་འདུན་ཆོས་འཕེལ་ལགས་ཀྱིས་བསྒྱུར་གནང་ས་རཱ་མ་ཡ་ན་དེ། ཨ་དྷྱ་ཡ་ག་ལ་ད་དེ་སྒོམ་པའི་བདག་ཉིད་ཟེར་འདུག་བོད་པས་བྱས་ན་སྒོམ་པའི་བདག་ཉིད་རཱ་མ་ཡ་ན་ཟེར་འདུག་དེའི་ནང་ལ་ཡང་ང་བོད་ལ་ཡོད་ཚུལ་གསུངས་ཡོད། རཱ་མ་དང་ལཀྵ་མ་གཉིས་ཤིང་ནགས་ནང་བསྡད་དུས་སྒང་ལ་ཡིད་ཀྱི་ཤེས་པ་དང་རྣམ་པར་ཤེས་པའི་བར་ལ་དྲི་བ་དྲིས་ལན་བྱས་པ་ཞེ་པོ་ཅིག་ཡག་པོ་ཞིག་འདུག་གསུངས་པ་ང་ཡ། ད་དེ་དུས་ཁས་ཤེས་ཀྱི་ཡོད་མ་རེད་པ། ང་འདི་འདྲ་ཅིག་བྱེད་ཐུབ་རེད་བསམ་གྱི་ཡོད་མ་རེད་པ། འདི་ཉིད་དཔེ་མཛོད་ཁང་ནས་ང་རཱ་མ་ཡ་ན་གྲོང་དཀར་གྱི་རཱ་མ་ཡ་ན་དེ་དང་ད་ལྟ་གཅིག་པུ་དེ་བསྐུར་གནང་ཤག་གཉིས་ཆར་འདུག་ངས་གཅིག་པུ་དེ་ངས་རང་སྒོམ་པའི་བདག་ཉིད་ཀྱི་མ་མཇལ་བ་ཡིན། དེ་ནས་བསྒྱུར་བ་ཡིན་ན། ད་དེ་རྗེས་མ་འདི་རེད་ཤག་ཁོང་ཚོའི་ཡིད་ཀྱི་རྣམ་ཤེས་དང་། ག་རེ། ཡེ་ཤེས་ཡིད་ཀྱི་ཤེས་པ་དང་རྣམ་པར་ཤེས་པའི་རྒྱ་མཚོ་ཅེས་བྱ་སྟེ། ནང་པའི་བསྟན་པ་དར་ཚར་ནས་ཧིན་དུ་ཚོས་ནང་པ་ཚོ་ནས་ཞེ་དྲག་ཤེས་ཚར་ནས་ཨེ་ནི། གྲོང་ཁ་དེ་སཾ་སྐྲྀཏ་དང་ཧིན་དི་སྡེ་པ་གཉིས་ཆར་འདུག་ཧིན་དི་འདུག་ད་དུ་དེ་ངས་ཤེས་བྱེད་ས་དེ་སཾ་སྐྲྀཏ་དེ་གཅིག་ཀློག་ཧིན་དི་དེ་གཅིག་ཀློག་ཨ་ནི་ཡག་པོ་བལྟས་དུས་སྒང་ལ་ཧིན་དི་དེ་རཱ་མ་ལ་དད་པ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། ད་རཱ་མ་རེ་རེ་ལ་ཨ་ནི་རཱ་མ་ཨ་ནི་དཔེ་བསྟོད་ར་མི་བཏང་གོ་ད་བཏང་ནས་རཱ་མའི་མིང་རེ་རེ་ལ་ཡང་ཕལ་ཆེར་ཚིག་རིང་ཐུང་འདི་ག་ཙམ་མ་གཏོགས་དེ་བོད་སྐད་ལ་བསྒྱུར་ད་སྙན་པོ་ཁྱོན་ནས་ཡོང་མི་འདུག་སྙན་པོ་རུ་བྱུང་བ་ན་འདྲ་ཆགས་པོ་ཡོང་མི་འདུག་དེ། དེ་ལས་ངས་བསམ་ད་གྲོང་ཁ་ཁོ་རང་ག་རེ་བྱས་ཡོད་ན་དེ་ངས་ཨ་ནི་ཚིག་ལྷུག་བཟོས། དོན་དག་དེ་ཚོ་ཚིག་ལྷུག་བཟོས་དེ་ངས་ད་ལྟ་དཔེ་མཛོད་ཁང་ཕུལ་ཡོད། ངས་དེ་སྤྲད་འདུག་གས། པར་རྒྱག་དུས། ཀམ་པུ་ཊར་ནང་བཅུག་ཚར་འདུག་གས། ཞུ་དག་བཏང་འདུག་གས། འོ་ད་དེ་ཡག་པོ་བྱུང་། ད་དེ་ཁྱེད་རང་དེ་ཚོ་བྱུང་ན་ཡང་དེ་གད་མོ་འགྲོ་གི་འདུག་དེ་གྲོང་ཁ་ཟེར་ན། ཡང་ང་ཚོ་ནང་པ་ལ་ཡོངས་གྲགས་ཀྱི་གཏམ་རྒྱུད་ཡོད་མང་པོ་ཅིག་དེ་དེ་ན་འདུག་དཔེར་ན་ཆ་བཞག་ན་སུ་དཱ་ས་ལེགས་སྦྱིན་རྐང་འདྲའི་ལོ་རྒྱུས་བྱུང་བ། རྐང་འདྲའི་ལོ་འདིའི་ནང་ལ་དཔག་བསམ་འཁྲི་ཤིང་ནང་ལ་རྐང་འདྲའི་ལོ་རྒྱུས་ཁྱོན་ནས་མི་འདུག་བ། རྐང་འདྲའི་ལོ་རྒྱུས་དེ་ཡང་རྗེས་མ་ང་ཚོའི་སྐྱེས་རབས་ཁ་རས་གཞན་པ་ཅིག་ནང་ལ་ཡོད་པ་འདུག་འདུག་སྟེ། རྐང་འདྲའི་ལོ་རྒྱུས་དེ་ང་ཡ་མཚན་སོང་། དེ་རཱ་མ་ཡ་ན་ནང་འདུག་སྟེ། རྒྱལ་པོ་རྐང་འདྲའི་ལོ་རྒྱུས་དེ། རྐང་འདྲ་ད་གཅིག་ཏུ་སཾ་སྐྲྀཏ་མིང་བྱས་ཁོའི་པའི་ཤ་ཟས་ནི་ཁོ་སྲིན་པོ་ཆགས་པའི་ལོ་རྒྱུས་དང་དེ་གས་དེ་ཆ་ཚང་ཞིག་འདུག་འོ་དེ་འདུག་དེ་གད་མོ་བྲོ་འདུག་རྒྱལ་གཅིག་གཟིགས་ཡིན་ན་ང་ཚོ་ཚང་མ་ཤེས་དགོས་ངེས་ཟེར་བ། ཕྱི་ནང་གི་དེ་གནས་ཚུལ་ཚང་མ་ཤེས། ད་འདི་ངས་དགེ་འདུན་ཆོས་འཕེལ་ལགས་ཀྱིས་རང་བྲིས་གནང་པ་ནང་བཞིན་ཅིག་ཡོང་ཡག་རེ་བ་སྐྱེས་ན་ངས་གང་ཡག་ཡག་བྲིས་ཡོད། ངས་ཝཱལ་མི་ཀི་ལ་ཝཱལ་མི་ཀི་དེ། ཨོ་ཡིན་པ་འདྲ། འདྲ་མི་འདྲ་མང་ག་སོ། ངས་དང་པོ་ད་ལྟ་འདི་ཡོད་རེད་པ། ཀ་ལི་དཱས་ཀྱི་ར་གུ་ཝང་ཤ། དེ་ནས་ངས་ཐེངས་མ་གཅིག་ཐུགས་ཤིག་རྒྱག་གྲབས་བྱས་པ་ཡིན། དེ་ནས་ཐུགས་ཤིག་རྒྱག་གྲབས་བྱས་པ་ཡིན། སྙན་པོ་ཞེ་དྲག་ཡོང་གི། ར་གུ་ཝང་ཤ་ཁོ་རང་སྙན་པོ་རེད་པ། སྙན་ངག་མཁན་ཅིག་རེད་པ། ཡང་རཱ་མའི་འདི་ཁོ་རང་འདི་བརྒྱུད་པ་བཤད་སྟངས་ཅིག་ཡོད་རེད་པ། འདི་དགེ་འདུན་ཆོས་འཕེལ་ལགས་ཀྱི་ཉི་མའི་རིགས་ཀྱི་བརྒྱུད་པ་བཤད་སྟངས་ཅིག་ཡོད་རེད་པ། དེ་གཉིས་འདྲ་གི་མི་འདུག་ད་དེ་ཡང་ཆ་ཚང་པོ་ཅིག་ཡོང་གི་མ་རེད་བསམ་ནས་ངས་ར་གུ་ཝང་ཤ་དེ་ཚིག་ཁ་ཤས་བསྒྱུར་ཡོད་བཞག་རེད། དེ་མ་གཏོགས་ད་ལྟ་ར་གུ་ཝང་ཤ་སྙན་པ་ཡིན། འདི་འདྲ་རེད། ད་ང་ད་ནི་ཕར་མ་འགྲོ་གོང་ལ་རཱ་མ་ཡན་སྦྱང་ཡག་རེ་བ་ཡོད་ད། འདུག་ཟེར་ད། བསྟན་བཅོས་སྔ་མ་རྣམས་བསྡུས་ཤིང་སྦྱོར་བ་རྣམས་ཀྱིས་ཉེ་བར་མཚོན། བསྟན་བཅོས་སྔ་མ་རྣམས་བསྡུས། ད་སྦྱོར་བ་ཟེར་ཡ་དེ་གྲ་སྒྲིག་བྱེད་ཡ་དེ་རེད། ཁྱེར་སོང་ང་། སྦྱོར་བ་ཟེར་ན་ག་འདྲ་སྦྱར་སྟངས་སྦྱར་སྟངས་ཚིག་སྦྱར་སྟངས་ལེགས་པར་མཚོན། ལེགས་པར་མཚོན་པར་བྱེད་ན་རེད་པ། དེ་མཚོན་པར་བྱེད་ན་དཔེར་ན་བརྒྱན་པ་འདྲ་པོ་རེད། འདི་ནང་ལ་མ་ཚང་བ་མེད་པ་བརྒྱན་པ་ཡིན། སྤང་སྟོན་གྱིས་ནི་སྙན་ངག་སྦྱོར་ཚུལ་སྟོན་པའི་བསྟན་བཅོས་འབའ་ཞིག་གསུངས་པ་ལེགས་པར་སྣང་ལ། དེ་ལྟ་བུའི་སྙན་ངག་སྦྱོར་ཚུལ་གྱི་བསྟན་བཅོས་སྔ་མ་རྣམས་ཕྱོགས་གཅིག་ཏུ་བསྡུས། སྦྱོར་བའི་གཞི་དང་སྦྱོར་བྱེད་ཀྱི་རྒྱན་ལ་སོགས་པ་ལེགས་པར་མཚོན་པར་བྱས། མཚོན་པར་བྱས་ཟེར་དུས་གང་དཔེ་ཏག་ཏག་ཡག་པོ་འཇགས་པ་བཟོས། ཞེས་པས། སྙན་ངག་གི་མཚན་ཉིད་ནི། སྙན་ངག་ཐམས་ཅད་ཀྱི་ངོ་བོ་སྟེ། ངོ་བོ་བྱས། དེའི་བྱེ་བྲག་གཞན་རྣམས་མཚོན་པར་བྱེད་པ་ཡིན་པས་དཔང་ལོའི་དགོངས་པ་ལྟར་ན། སྙན་ངག་མཁན་གྱི་བྱ་བ་ལུས་རྒྱན་གྱིས་བསྡུས་པ་དེའི་མཚན་ཉིད་གསུངས་རེད། ད་སྙན་ངག་ཟེར་མཁན་དེ་ལ་ལུས་ཟེར་མཁན་ཞིག་དང་རྒྱན་ཟེར་མཁན་ཞིག་གཉིས་གོ་དགོས་པ་རེད། སྙན་ངག་གི་ལུས་ཟེར་ཡ་དེ་སྡེབ་སྦྱོར་དང་དེ་ཚོ་བྱས་ཏེ་ཚིག་རྐང་སྒྲིག་ཡ་དེ་ཚོ་ལུས་རེད། ད་རེད་པ། གཟུགས་པོ་ཡག་པོ་ཅིག་ཡོད་ན། འདི་སྒང་ལ་གཟུགས་པོ་ཡག་པོ་ཅིག་ཡག་པོ་བྱུང་ན་དེ་རྒྱན་ཆ་བཏགས་ན་སྙིང་རྗེ་རུ་འགྲོ་གི་རེད་པ། འོ་ད་ལེའུ་བར་པ་དེ་མང་རྒྱན་རེད། ལེའུ་དང་པོ་ནང་ལ་ལུས་དེ་རྒྱན་གཉིས་ཀྱི་ནང་ནས་ལུས་དེ་མང་རྒྱན་སོང་ང་། འོ་དེ་རེད། འདིར་བསྡུས་པའི་ཚིག་ལ་བསྡུས་པ་ཙམ་ལ་མ་ཟད་ཀྱང་། ལེགས་སྦྱར་གྱི་སྐད་ལ་སཾ་ཧྲྀ་ཏི་ཡ། སཾ་ཧྲྀ་ཏི་ཡ་ཟེར་བ་ཡང་དག་པར་བསྡུས་པ། འོ་དེ་རེད། དེ་ད་དེ་རེད་པ། ཚིགས་བཅད་བཟོ་དགོས་ཡོད་ཙང་གཞུང་དོན་ལོ་ཙཱ་བས་དེ་གནང་བ་ཡིན་པ་རེད་པ། བསྡུས་པའི་སཾ་ཧྲྀ་ཏི་ཡང་དག་པར་བསྡུས་པ། ལེགས་པར་བསྡུས་པ་ལས་གོ་ཐུབ། ད་དམ་བཅའ་བྱེད་ཡ་དེ་ངས་རྩོམ་གྱི་ཡིན་ཟེར་ཡ་གི་ཁས་ལེན་གྱི་དམ་བཅའ་རུ་དེ་ཚིག་གཙོ་བོ་དེ་ག་རེ་རེད་ཟེར་ན། ཇི་ལྟར་ནུས་བཞིན་བདག་གིས་ནི། ངས་ག་ཚད་ཐུབ་ཐུབ་ཇི་ལྟར་ནུས་པ་དེ་ལྟར་བྱེད་ཀྱི་ཡིན་གསུངས། ཇི་ལྟར་ནུས་པ་དེ་ལྟར་བྱེད་ཀྱི་ཡིན། བདག་གིས་ནི། སྙན་ངག་དག་གི་མཚན་ཉིད་བྱ། འདི་ལ་ཡང་དཔང་ལོས་འདི་གསུངས་སོང་ང་། ཇི་ལྟར་ནུས་བཞིན་བདག་གིས་ནི་ཞེས་པ་འདི་ལ་དཔང་ལོས། ཇི་ལྟར་ནུས་བཞིན་ཏེ། རེ་ཞིག་འདི། རེ་ཞིག་འདི་ཟེར་ན། རེ་ཞིག་ཟེར་ན་གནས་སྐབས། འདི། ནུས་པའི་རྗེས་སུ་མཐུན་པར་བྱས་སོ། ང་རས་གང་ཐུབ་ཐུབ་བྱས། འདི་པའི་སློབ་དཔོན་དབྱུག་པ་ཅན་གྱིས་ཇི་ལྟར་ནུས་བཞིན་ཟེར། ང་རས་ག་རེ་ཐུབ་ཐུབ་བྱས། ང་རས་ག་རེ་ཐུབ་ཐུབ་ཇི་ལྟར་ནུས། ནུས་པའི་རྗེས་སུ་མཐུན་པ་ངས་གང་ཐུབ་ཐུབ་བྱས། ཞེས་པས་ག་རེ་བསྟན་དགོས་པ་རེད་ཟེར་ན། ད་ཚིག་སྙིང་རྗེ་པོ་དེ་ཇི་ལྟར་ནུས་ཟེར་ཚིག་སྙིང་རྗེ་པོ་དེ་ག་རེ་བསྟན་དགོས་པ་རེད་ཟེར་ན། བསྟན་བཅོས་རྩོམ་པའི་མངོན་པར་ང་རྒྱལ་མེད་པ། ང་ཡང་རྩོམ་པ་ཡིན་པས་ཞུ་གི་ཡིན་ཟེར་མ་གསུངས་པ་བྱས། ངས་གང་ཐུབ་ཐུབ་བྱས། བདག་གི་ང་རྒྱལ་མེད་པར་བསྟན་ཏེ། ཇི་ལྟར་ནུས་བཞིན། གང་ཐུབ་ཐུབ་བྱས། མངོན་པར་ང་རྒྱལ་མེད་པར་བསྟན་ཏེ། སུས་བསྟན་ཟེར་བ་རེད། རྗེས་སུ་མཐུན་པ་སུས་བསྟན་དགོས་རེད་ན། དབྱུག་པ་ཅན་བདག་གིས་ནི། ད་ག་རེ་བྱེད་ཀྱི་ཡིན་པ་ཟེར་ན། སྙན་ངག་དག་གི་མཚན་ཉིད་བྱ། དེ་གསུངས་པ་འདི་ནི་སྙན་ངག་གི་ལུས་དང་རྒྱན་གཉིས་ལ་དགོངས་པ་ཨ་ཡིན་བཅས། ཕལ་ཆེ་བ་སྙན་ངག་རྣམས་ཀྱི་ཞེས་ཟེར། སྙན་ངག་དག་གི་མཚན་ཉིད་བྱ་ཟེར་སོང་ང་། སྙན་ངག་རྣམས་ཀྱི་མཚན་ཉིད་བྱ་ཡི་ཡོང་ཐུབ་རེད། ད་འདི་འདྲ་འདྲ་ཅིག་ཡོད། འདི་ཞུས་ཨ་ནི་ཕལ་ཆེར་འགྲིག་གི་ཡིན་པ་འདྲ་འདུག་ཨོ་རེད། ངས་ག་ཚོད་ཕྱིན་སོང་ང་དེ་ལ། ལ། ཆུ་ཚོད་1་ཕྱིན་སོང་། ཆུ་ཚོད་1། ཨོ་ཡ། ཨོ་ད་འོ་ན་ཇི་ལྟར་ནུས་བཞིན་དེ་ག་ཚོད་བཞག་བཞག་ན། ཇི་ལྟར་ནུས་བཞིན་བདག་གིས་དེ་རུ་དེ་བཞག་བཞག་ན། ལ། འགྲིག་འདུག་གས། ཨོ་རེད། ལོགས་ཀ་རེད་པས་དེ། རེད་རེད། ཨོ་རེད། བྱས་ཙང་ད་འདི་སྡེབ་སྦྱོར་ཟེར་དུས་གང་ང་ཚོས་ཡང་སྡེབ་སྦྱོར་ཟེར་ཡ་འདི་ལ། རེད། འདི་སྡེབ་སྦྱོར་ང་ཚོ་བོད་ལ་ཡོང་གི་མེད་ཟེར་ནས་རྗེ་རིན་པོ་ཆེ་གི་གསུང་དང་ཕྱོགས་བསྡུས་ཤིག་འདུག་བ། མཚོ་སྔོན་ནས་པར་བརྒྱབ་བཞག་རྗེ་རིན་པོ་ཆེ་གསུང་ཐོར་བུ་ཕྱོགས་བསྡུས་ཤིག་སྡེབ་སྦྱོར་དེ་ལ་འདི། བྱས་ཙང་། ང་ཚོ་བོད་མཁས་པའི་སྒྲ་རྒྱན་གྱི་ནང་ལ་ཡང་སྒྲ་རྒྱན་ཅིག་གསུངས་ཡོད་རེད། བོད་མཁས་པའི་དེ་འདུག་གས། ངས་སྒྲ་རྒྱན་ཞིག་ཀློག་ཡ། ད་བོད་མཁས་པའི་སྒྲ་རྒྱན་དེ་ད་ང་ཚོ་སྡེབ་སྦྱོར་ཡོད་མེད་དེ་ནས་ཤེས་ཀྱི་རེད། ཁྱེད་རང་ཚོ་གད་མོ་ཤོར་ཆོག་གི་མ་རེད་ད། སྒྲ་རྒྱན་འདི་ཀློག་ན་གད་མོ་ཤོར་ཆོག་གི་མ་རེད། དེ་སྒྲ་རྒྱན་དང་གབ་ཚིག་དེ་བོད་ལ་ཞེ་དྲག་ཡག་པོ་ཡོང་ཡ་ཅིག་མ་རེད། ད་སྒྲ་རྒྱན་ལ་གསལ་བྱེད་བཞིར་ངེས་པའི་སྒྲ་རྒྱན་ཟེར་བ་རེད། ད་དེ་ཁྱེད་རང་ཚོ་ཡག་པོ་ཞིག་ང་ལ་གསུངས་ན། བོད་མཁས་པས་ཀྱེ་ཀྱེ་ཀ་ཀ་ཀང་ཀ་ཀྱ་ཀ་ཀའི་གསུངས་པ་རེད། རེ་རོ་རུ་རུ་ར་རེ་རོ་རོ་རུང་། པ་པ་པོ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 ། ད་དེ་དེ་དོ། དེ་དོ། དེ་དེ་དེ་ཟེར་ད། དེ་དེ་ང་ཚོའི་བོད་ཀྱི་སྒྲ་རྒྱན་རེད། དེ་འདྲ་ཞིག་ལ་གད་མོ་ཞེ་དྲག་ཤོར་རེད། ད་ང་རང་ཚོ་ཡོད་རེད་པ། རྟོག་པས་བཏགས་པའི། རྟོག་པས་བཏགས་པ་ཟེར་ཡ་ཞིག་ཡོད་རེད་པ། རྟོག་བཏགས། ད་དེའི་མཚན་གཞི་ཞིག་དགོས་ན་འདི་ཡག་ཤོས་འདུག་འདི་ཡག་ཤོས་འདུག་སེམས་ཀྱིས་བཟོས་བཞག་པ་ཅིག་ཡོད་རེད་པ། དེ་གི་དོན་དག་བཤད་རྒྱུ་མེད་ཚེ་རྟོག་པས་བཏགས་པ་ཙམ། པོ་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 དེ་དོ་པོ་པོ་པོ་ཟེར་དུས་ང་ད་ག་རེ་ཡིན་ན། ད་དེ་དུས་ཡང་རེད་པ། བོད་མཁས་པས་འདི་ཡིན། འདི་འདི་ཡིན། འདི་འདི་ཡིན་གསུངས་ཡོད་ན། ད་ལྟ་ང་ཚོ་ཧ་གོ་ཡ་ཅིག་ཡོང་གི་རེད་པ། ཁོ་གས་མ་གསུངས་བྱས་དེ་དུས་ལས་ནང་དུ་ང་། དེ་ནས་ཡང་། གསལ་བྱེད་གསུམ་ལ་ངེས་པ། ལ་ལ་ལ་ལུང་པ་པ་པོ་པོ་སོང་། ད་འདིར་ཕལ་ཆེར་པོ་ག་བ་ཅིག་ལ་ཀྱང་ཕལ་ཆེར་མོ་རག་འདུག་ཨང་། ལང་ལང་ངང་ལ་ལས་ངན་ལས་ལུས་ལས་པོ་ཐང་ཆད་པ་འདྲ་ཕལ་ཆེར། གསལ་གསལ་སེམས་ལ་ལང་ལོང་ལས་སུ་ལང་། ད་འདི་སེམས་ལ་ག་རེ་ཡིན་ན་ཅག་ཚོ་ཟང་ཟིང་བྱུང་བ་མེད་འགྲོ། སེམས་ངལ་གསོས་ལ་ས་ལུ་སིལ་སིལ་སེམས། ད་དེ་ངལ་གསོ་བྱེད་རྒྱུ་ཁ་ཁ་སྡོད་གསུང་གི་ཡིན་པ་འདྲ་ཧ་གོ་ཡ་ཟེར་མཁན། ད་པོ་བྲེལ་བ་མ་བྱེད་ཙུག་ཙུག་བསྡད་ཤོག་ཟེར་དེ་ཡིན་པ་མ་འདྲ་གསུང་གི། ཨོ་ད་ཟེར་དེ་ད་རེས་དེ་འདྲ་བྱས་བཞག་ན། ཨོ་སང་ཉིན་ང་དེ་ཡོང་རུ་བ། ཨོ་དེ། ཁྱོད་ཀྱི་རྗེས་སུ་བསྟན་པ་ཟེར་ཡ་དེ། རང་བཞིན་པའི་སྐད་དང་། དེ་འདྲ་མང་པོ་ཅིག་ལ་ཡ། དེ་འདྲ་ཞིག་ད་ག་རེ་རེད། ཀུན་ཏུ་མཆོག་ཏུ་གྱུར་པའི་མཁས་པ་རྣམས་དང་ཞེས་པ། མཁས་པ་རྣམས་ཀྱིས་རྗེས་སུ་བསྟན་པ་ཡི། ཚིག་ཙམ་གྱིས་ནི་དེང་གི་ནི། མཁས་པ་ཚོས་ད་བསྟན་པའི་ཚིག་གི་དོན་ད་ཚིག་ཟེར་མཁན་དེ་ཞེ་དྲག་གི་ང་ཚོ་ལ་དེ་ཐོག་ཁྱད་པར་ཞེ་པོ་ཅིག་ཡིན་པ་རེད། ད་ལྟ་འདི་ག་རེ་ཡིན་དགོས། ས་སྐྱའི་སྒྲ་ལ་འཇུག་པའི་བསྟན་བཅོས་དང་ད་ག་ནང་བཞིན་ས་སྐྱའི་སྒྲའི་བསྟན་བཅོས་མང་པོ་ནང་ལ་མིང་ཚིག་ཡི་གེ་གསུམ་ཞེ་པོ་ཅིག་ཐོག་ཁྱད་པར་གནང་འདུག་ག་མིང་ལ་བརྟེན་ནས་ཚིག་བྱུང་། ཚིག་ལ་བརྟེན་ནས་ཡི་གེ་བྱུང་། ཡི་གེ་ལ་བརྟེན་ནས་བརྗོད་བྱ་བྱུང་། ཨ་ནི་འདུག་སེ་བརྗོད་བྱ་ལ་བརྟེན་ནས་ལེའུ་བྱུང་། ལེའུའི་གཞུག་གུ་དེ་གཞུང་བྱུང་། གཞུང་ཚང་མ་ཚུར་གཅིག་བསྡོམས་ཡིན་དུས་གང་ཨ་ནི་བསྟན་བཅོས་ཆགས་ཡོད་རེད། འདུག་སེ། དེ་ནི་ཀུན་ཏུ་མཆོག་རྣམས་མཆོག་གི་རྗེས་སུ་བསྟན་པ་ཡི་ཟེར། ཚིག་རྣམས་ཀྱིས་ནི་དེང་གི་ནི་ཟེར། མཆོག་རྣམས་ཀྱི་རྗེས་སུ་བསྟན་པ། ཨ་ད་རྗེས་སུ་བསྟན་པ་འདི་དེ་རེད་ད། ཞུ་བར་བསྟན་པ་ཟེར་བ་མ་ད། ཨ་ནུ་ཞེས་ཉེ་བར་བསྟན་པ་ཡང་། ད་འདི་ཉེ་བའི་སྒྲ་དེ་ང་ཚོ་བོད་སྐད་ནང་མང་པོ་ད་དེང་སང་རྗེས་སུ་བྱས་པ་དེ་རྗེས་སུ་རྗེས་མ་རྗེས་ལ་གོ་རྒྱུ་བ་མ་རེད། འདི་ཨ་ནུ་དེ་ཉེ་བ་ཐག་ཉེ་པོ་བསམ་བཏང་ཟེར་ན། ཚིག་རྣམས་ཀྱིས་ནི་དྲིན་གྱིས་ནི། ཚིག་རྣམས་ཀྱིས་འདི་ཀུན་ཏུ་མཆོག་རྣམས་ཀྱིས་བསྟན་པའི་ཚིག་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་ལུགས་ལ་འཇུག་པར་བྱེད་གསུངས། འཇིག་རྟེན་གྱི་ལུགས་ཟེར་ཡ་དེ་ལ་དེ་རེད། ཕུན་ཚོགས་སྡེ་བཞི་རེད། འཇིག་རྟེན་གྱི་ཆོས་ནོར་འདོད་པ་ཐར་པ་ཟེར། འདིའི་ནང་གི་ཆོས་དེ་ང་ཚོས་འདི་མ་རེད། ཆོས་དེ་ང་ཚོས་འདི་རེད་བ། ང་ཚོས་ཆོས་ངོས་ཟིན་གྱི་ཡོད་མ་རེད། འདི་ཆོས་འདི་ཡང་མང་ཆེ་གི་འཇིག་རྟེན་པའི་ཆོས་རེད། འཇིག་རྟེན་པའི་ཆོས་ངོས་འཛིན་དགོས་རེད་བ། འཇིག་རྟེན་པའི་ཆོས་དཔེར་ན་རེད་བ། ཅིག་གི་ཅིག་ཆང་ས་རྒྱག་ཡ་ཟེར་ཡ་རེད། རྒྱལ་པོ་ཁྲི་ལ་བསྐོ་ཡ་ཟེར་ཡ་རེད། དེ་ནས་ཨ་ནི་པའི་རྒྱལ་སྲིད་ཀྱི་ལས་ཀ་བྱེད་ཡ་ཟེར་བའི་ཆོས་འདི་འདི་ལ་ངོས་འཛིན་དགོས་རེད། ཆོས་འདི། ནོར་ནི་འདི་རེད་བ། ཆོས་ནོར། ནོར་ཟེར་ན་ང་ཚོའི་དཔལ་འབྱོར་རེད་བ། འདོད་པའི་དེ་ཟེར་ཡ་དེ་འདོད་ཡོན། འདོད་པའི་ཡོན་ཏན། ད་འདོད་པའི་ཡོན་ཏན་ང་ཚོ་ད་མང་པོ་ཡོད་རེད་བ། དེ་ན་ཅིག་ཅིག་དེ་བ་ཅིག་གི་ཁ་སོ་ལ་ད་སྐྱིད་པོ་བཏང་ཡ་འདྲ་པོ། ད་ཐོག་ཏུ་བཏང་ཡ་འདྲ་པོ། ད་གཞས་བཏང་ཡ་འདྲ་པོ། ད་གར་འཁྲབ་ཡ་འདྲ་པོ། དེ་ཚོ་ཚང་མ་འདོད་པའི་ཡོན་ཏན་རེད་བ། གཟུགས་སྒྲ་དྲི་རོ་ལྔ་ལས་བརྟེན་པའི་འདོད་པའི་ཡོན་ཏན། ད་ཐར་པ་དེ་ད་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡ་ཐོབ་པའི་ལམ་ད་འདི་ལ་བརྩི་དགོས་བ། ཐར་པ་འདི་ལ་དཔེར་ན་འདུལ་བ་ལ་ཡ་འདི་སུ་ལ་པྲ་ཏི་མོཀྵ་སོ་སོར་ཐར་པ་ཟེར་བ། འོ་ད་ཆོས་ནོར་འདོད་དང་འདི་ཕུན་ཚོགས་སྡེ་བཞི། འདི་ཆོས་ནོར་འདོད་ཟེར་ཆོས་འདི་ང་ཚོའི་ཐར་པའི་ཆོས་ལ་བསམ་བཏང་ཡོད་མ། འཇིག་རྟེན་པའི་ཆོས་དཔེར་ན་ཆང་ས་བརྒྱབ་པ་ལ་རྒྱ་གར་དུ་གྲྀ་ཧ་དྷརྨ་ཟེར་བ། ཁྱིམ་པའི་ཆོས་ཟེར་བ། ཆང་ས་བརྒྱབ་པ་ལ་དཔེར་ན་རྒྱ་གར་རའི་སྤྱིར་བཏང་ཁས་བླངས་ཡོད། ཆོས་ད་འདི་འཇིག་རྟེན་ལུགས་ལ་འཇུག་པ་བྱེད། འཇིག་རྟེན་གྱི་ལུགས། ཨ་ནི་ཕུན་ཚོགས་སྡེ་བཞི་ལ། ཚིག་རྣམས་ཀྱི་བཀའ་དྲིན་གྱིས་ཨ་ནི་ང་ཚོ་ཕུན་ཚོགས་སྡེ་བཞི། ཨ་ནི་ཡོན་ཏན་དེ་དང་དེ་ལ་བརྟེན་ནས་བྱུང་བའི་ཡོན་ཏན་ཚང་མ་ང་རང་ཚོར་འཇུག་པར་བྱེད་གསུངས། འོ་དེ་བྱས། དེ་ལ་གསུང་ཚུལ་མི་འདྲ་གཅིག་འདུག་མཆོག་གི་སྒྲ་འཇུག་ཡུལ་གཅིག་ནི། མཆོག་གི་བསྟན་བཅོས་བྱེད་པ་པོ་ཨ་ཙརྱ་པཱ་ཎི་ནི་ཡོད་རེད་པ། པཱ་ཎི་ནི། རྗེས་སུ་བསྟན་པ། པཱ་ཎི་ནི་ག་རེ་བཤད་ཡོད་རེད་ཟེར་ན། རང་བཞིན་དང་རྐྱེན་ལ་སོགས་ད་སཾ་སྐྲྀཏ་ཀྱི་ད་ལྟ་ལུང་སྟོན་པའི་ནང་ནས་བསྟན་བཅོས། དེ་དུ་མ་སྡེ་བཞིའི་དོན་སྟོན་པ། སྡེ་བཞིའི་དོན་སྟོན་པ། འོ་དེ་གསུངས་ནས། དེ་ལ་དཔལ་མགོན་ལོ་ཙཱ་བ་ཆེན་པོས་འདི་གསུངས་པས། འདི་ནི་ཀུན་ཏུ་མཆོག་རྣམས་ཀྱི། འདི་ནི་ཀུན་ཏུ་མཆོག་རྣམས་ཀྱི། འདི་ནི་ཀུན་ཏུ་ལྷག་མ་དང་མཆོག་ཅེས་བསྟན་པ་སང་དཔལ་མགོན་ལོ་ཙཱ་བས་ཡང་འདི་རྣམ་གྲངས་སུ་ན། འདི་ནི་ཀུན་ཏུ་མཆོག་རྣམས་དང་། རྗེས་སུ་སྟོན་དང་ལྷག་མའི་ཡང་། ཤེས་པར་འགྱུར་ཏེ། མཆོག་སྔོན་གྱི་མཁས་པ་རྣམས་དང་ཟེར་བ། འདི་ནི་ཀུན་ཏུ་མཆོག་ཟེར་ཡ་དེ་སྔོན་གྱི་མཁས་པ་རྣམས། ལྷག་མ་ཟེར་ཡ་དེ་རྗེས་སུ་བསྟན་པ། རྗེས་སུ་སྟོན་པ། ཉེ་བར་སྟོན་པ་དེ་རྣམས་ཀྱི་ལུགས་ཀྱི་རྗེས་སུ་འབྲང་བའི་མཁས་པ་ལྷག་མ། དེ་ཉིད་ལས་གཞན་པའི་སྐྱེས་བུ་ཡ་རབས་རྣམས་ཀྱི་ཚིག་གི་རྗེའོ། འདི་ནི་ཀུན་ཏུ་མཆོག་གི་ནི་རྗེས་སུ་བསྟན་དང་ལྷག་མའི་ཡང་། ཀུན་ཏུ་མཆོག་རྣམས་ཀྱིས་བསྟན་པ་ཙམ་དུ་མ་ཟད། མཆོག་རྣམས་ཀྱི་རྗེས་སུ་ཞུགས་པའི་མཁས་པ་རྣམས་ཀྱིས་ཉེ་བར་བསྟན་པས། ལྷག་མ་རྣམས་ཀྱིས་ཡང་རྩོམ་པར་བཤད་པ་དེ། དེ་ཡིན་ཕྱིར། དེ་རྣམས་ཀྱིས་ཨེ་ནི་ང་ཚོ་རྗེས་སུ་འཇུག་པར་བྱས་ནས་སྙན་ངག་དང་འཇུག་དགོས་རེད་ཟེར། འཇུག་པར་བྱེད་ཟེར་ཏེ། བསྡུས་དོན་གྱི་ལུགས་དེ་བཞིའི་སྒོ་ནས་ཨེ་ནི་སྙན་ངག་འཇུག་དགོས་རེད་ཟེར། མཁྱེན་སོང་ང་། དེ་ནས་གལ་ཏེ་སྒྲར་བཀོད་སྣང་བ་ཡིས། འཁོར་བའི་བར་དུ་མི་སེལ་ན། འཇིག་རྟེན་གསུམ་པོ་མཐའ་དག་ནི། སྨག་རུམ་མུན་པ་ཉིད་དུ་འགྱུར། སྒྲར་བོས་པའི་སྣང་བ། གལ་ཏེ། ད་འདི་སྒྲར་གསུངས་འདུག་གལ་ཏེ་སྒྲས་བོས་སྣང་བ་ཡིས་གསུངས་པ་རེད། དེ་གར་དུ་སྒྲར་བོས་དང་སྒྲས་བོས་འདུག་གས། སྒྲ་དོན་སྣང་བ་ཡིས་གསུངས་པ། ཨ་ལེ་ལེ། སྒྲ་དོན་སྣང་བ་ཡིས། འོ་ད་དེ་ཡིན་འགྲིག་གི་ཡོད་ཀྱི་རེད། འདི་དེ་མང་དེ། ཤབྡ་ཨཱ་ཧྭཡམ། སྒྲས་ཚུར་སྐད་བཏང་ཞིག་རེད་པ། སྒྲ་དོན་ཟེར་ཡ་དེ་དོན་གྱི་ཚིག་དེ་སཾསྐྲྀཏ་ནང་མི་འདུག་སྒྲས་བོས་པའི་སྣང་བ། གལ་ཏེ་སྒྲས་བོས་སྣང་བ་ཡིས། སྒྲས་བོས་པའི་སྣང་བ། ད་ནི་སྔ་མོའི་ལབ་སྲོལ་ཞིག་མི་འདྲ། སྒྲས་ཚུར་སྐད་བཏང་ནས་དཔེར་ན་དོན་སྦྱོར་བ། དོན་དེ་དཔེར་ན་དགེ་རྒན་གྱིས། དཔེར་ན་རེད་པ། དགེ་ཕྲུག་ཚོས་དགེ་རྒན་གྱི་ཁ་ནས་སྒྲས་བོས་པའི་སྣང་བ་དེ་དགེ་ཕྲུག་ཚོས་ཀྱིས་གསལ་བར་བྱེད་དགོས་པ། མ་ཤེས་པ་ཤེས་པར་བྱས། མ་དུས་སུ་བ་ལ་སྒྲས་བོས་སྣང་བ་དེ། ཨཱ་ཧྭཡམ་ཟེར་ན་གདན་འདྲེན་ཞུས་པ། སྐད་བཏང་བ། ཐོ་ཐོ་ལ་སྐད་བཏང་བས་ཟེར་བ། དེ་དང་ང་ཚོ་སྒྲ་དེ་ཤབྡ་ཟེར་མཁན་དེ་སྒྲ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་པ་རེད་ཨང་། གལ་ཏེ་ཟེར་བ། སྒྲས་བོས་པའི་སྣང་བ། ང་རང་ཚོ་ད་ལྟ་སྐད་ཆ་བཤད་བཞིན་པ་དེ་ད་སྒྲས་བོས་པའི་སྣང་བ་རང་རེད། འདིས་ཨེ་ནི་ཚིག་དང་དོན་དང་ཚོ་གསལ་པོ་མ་བཟོས་ན། གསལ་པོ་མ་བྱས་ན། འཇིག་རྟེན་གསུམ་པོ་མཐའ་དག་ནི་ཟེར་བ་རེད། གལ་ཏེ་སྒྲ་བོས་སྣང་བ་ཡིས། འཁོར་བ་གསལ་བར་མ་བྱས་ན། འདི་ནང་ལ་འཁོར་བའི་བར་དུ་ཡིན་པས་བར་དུ་འདུག་ཨ། འོ་ད་འདིའི་ནང་ལ་འཁོར་བ་གསལ་བར་མ་བྱས་ན་ཟེར། འཁོར་བའི་བར་དུ་བྱེད་དུས་སྒང་ལ་ཏོག་ཙམ་དེ་བྱེད་དགོས། འཁོར་བ་གསལ་བར་བྱས་པ་ཡིས་ཟེར་དུས་སྒང་ལ། འཁོར་བ་གསལ་བར་མ་བྱས་ན་ཟེར་ཡ་དེ། ད་ངས་ང་རའི་བསམ་བློ་རུ་བྱས་པ་ཡིན་ན། འཁོར་བ་གསལ་བར་མ་བྱས་ན་ཟེར་དུས་སྒང་ལ། དེ་རྒྱ་ཆེ་ཡོད་རེད། སྒྲས་བོས་པའི་སྣང་བ་དེ། སང་ས་ར། འཁོར་བ་ལ་ག་ས་ག་ལ་ཁྱབ་པ་ཅིག་མ་བྱས་ན། འཁོར་བའི་བར་དུ་མ་གསལ་ན་བྱས་ན། ད་དེ་མཚམས་ཤིག་འགག་འདུག་ག་ཚད་སླེབས་འདུག་ག་འདི་འཁོར་བ་གསལ་བར་མ་བྱས་ན་གསུང་ཡ་འདི་ངས་ཡང་ཡག་རེད་ཞུ་འདུག་ད་འདི་ཡང་ཁྱེད་རང་ཚོ་དགོངས་པ་བཞེས་རོགས། སོ་སོས་དཔྱད་པ་བྱས་ན་གནད་འགག་གསལ་བ་རེད། ད་ངས་འདི་ཁ་ཐོག་ལ་དོགས་པ་བསླང་ཡག་རེད་ཞུས། ཨ་ནི་ཁྱེད་རང་ཚོ་ལ་འདི་གཉིས་ཆར་ཞུས་ཞུས་ན་ཨ་ནི་བློ་སྐྱེད་ཡོང་དགོས་པ། གལ་ཏེ་སྒྲས་བོས་པའི་སྣང་བ། སྒྲས་བོས་པའི་སྣང་བ་ཚིག་ཡིན་པ་རེད། ཚིག་གི་དོན། ཚིག་གི་འོད་དེ་རེད་པ། ཚིག་གི་འོད་དང་སྣང་བ་དེ་དོན་གསལ་བར་མ་བྱས་ན། ས་འོག་གསེར་སྟེང་ས་བླའི་འཇིག་རྟེན་གསུམ་པོ་མཐའ་དག་འཇིག་རྟེན་གསུམ་པོ་མ་ལུས་པ་སྨག་རུམ་མུན་པ་ཉིད་དུ་གྱུར། པས་ནག་ཁུང་ནག་ཁུང་ཆགས་འགྲོ་གི་རེད། ད་ལྟ་འདི་རེད། ད་ལྟ་དཔེར་ན་ཆེད་དུ་བརྗོད་པའི་ཚོམས་ནང་ལས་འདི་འདྲ་གསུངས་འདུག་པ། ཆེད་དུ་བརྗོད་པའི་ཚོམས་འདི་མཐོང་བའི་ཚོམས་ནང་། གལ་ཏེ་ནང་ནས་རྣམ་ཤེས་ཤིང་། ཕྱི་རོལ་མཐོང་བར་མ་གྱུར་ན་ཟེར་བ། ནང་གི་ང་རང་ཚོའི་དཔེར་ན་དགེ་མི་དགེ་བསམ་བློ་དེ་ཚོ་ཕྱི་ལོགས་ལ་དཔེ་བསྟན་མ་ཐུབ་ན་རེད་པ། སྟོན་མ་ཐུབ་ན། གལ་ཏེ་ནང་ནས་རྣམ་ཤེས་ཤིང་། གལ་ཏེ་ནང་ལོགས་ནས་ང་ཚོས་ཅིག་གི་ག་ཚོད་རེད། དཔེར་ན་ཆོས་ཀྱི་དོན་རེད་ཅིག་ཤེས། དེ་ཕྱི་ལོགས་ལ་ཐོན་མ་ཐུབ་ཡིན་ན། དེ་ནང་གི་འབྲས་བུ་མཐོང་བ། ནང་གི་འབྲས་བུ་མཐོང་བ། ནང་གི་འབྲས་བུ་མཐོང་ཡག་དོན་དག་ལ། དེ་ནི་སྒྲ་ཡི་དང་པོ་ཡིན། རེད་པ། དེ་ནི་སྒྲ་ཡི་དང་པོ་ཡིན། དཔེར་ན་རེད་པ། ཡང་དག་པའི་ལྟ་བའི་དོན་རེད། དེ་བཤད་པ་བྱུང་ན། དེ་སྒྲའི་ཐོག་ནས་སྒྲའི་སྣང་བ་དེ་ཚུར་སྐད་བཏང་ནས་ཨེ་ནི་ཕར་ཨ་མཆོག་སྐྱེལ་དགོས་པ་རེད། འོ་འདི་རེད། གལ་ཏེ་ནང་ནས་རྣམ་ཤེས་ཤིང་། ཕྱི་རོལ་མཐོང་བར་མ་གྱུར་ན། ནང་གི་འབྲས་བུ་མཐོང་བ་ན། འོ། དེ་ནི་སྒྲ་ཡི་དང་བ། དགེ་རྒན་གཅིག་གིས་ཁོ་རང་གི་ལ་ཐུན་མོང་མ་ཡིན་པའི་བློ་སྐྱེད་ཅིག་བྱུང་། ད་དེ་དཔེར་ན་དགེ་ཕྲུག་ཚོ་ལ་བསྟན་མ་ཐུབ་པ་ཡིན་ན། རང་གིས་ག་རེ་འབྲས་བུ་མཐོང་བ་དེ་རང་གི་སེམས་ལ་ག་རེ་ཤར་བ་དེ་ག་འདྲས་སེ་བྱ་དགོས་རེད་ཟེར་ན། སྒྲ་དང་ཚིག་གི་དྲངས་ནས་ཨ་ནི། ཕར་ཕྱོགས་ངོས་ལ་བཤད་དགོས་པ། ཕར་ཕྱོགས་ངོས་ཨ་མཆོག་ནང་ལ་བཤད་དགོས་པ། འོ་དེ་གསུངས་དགོས་ཤེས་སོང་ང་། གལ་ཏེ་ནང་ནས་རྣམ་ཤེས་ཤིང་། ཕྱི་རོལ་མཐོང་བ་མེད། ནང་གི་འབྲས་བུ་མཐོང་བ་གང་། དེ་ནི་སྒྲ་ཡི་དྲངས་པ། སྒྲ་ཡི་དྲངས་པ་སྒྲ་དེ་དྲངས་དགོས་པའི་དོན་དག་དེ། དོན་སེམས་ནང་ལ་ཡོད་པའི་དོན་དག་དེ། ཤེས་ཡག་གི་དོན་དག་སྒྲ་ལ་བརྟེན་ནས་ཚིག་ལ་བརྟེན་ནས་དྲངས་དགོས་རེད། དྲངས་པ་ཟེར་ན་ཚུར་འཐེན་པ་ཟེར་བ་ཤེས་སོང་ང་། གལ་ཏེ་ནང་ཡང་མི་ཤེས་ཤིང་ཟེར་བ། ནང་གི་དོན་དག་ཡང་མ་ཤེས་ཤིང་། ཕྱི་རོལ་མཐོང་བ་མ་གྱུར། དཔེར་ན་ནང་གི་དོན། དཔེར་ན་རེད་པ་དེ་དེ་གསུངས་པ་གང་ལྟར་ནང་ཡང་མི་ཤེས་ཤིང་ཕྱི་རོལ་མཐོང་བ་མ་གྱུར་ན། བྱིས་པ་ཀུན་ནས་སྒྲིབ་པ་དག་དེ་ནི་སྒྲ་ཡི་དྲངས་པ་གསུངས། ད་འདི་ཆོས་བཤད་ཡག་གསུངས་པ། ཆོས་མི་ཤེས་མཁན་ཚོ་རེད་པ། ཁོང་ཚོ་སྙིང་རྗེ་ནང་གི་སེམས་ཀྱི་སྐྱོན་ཡོན་མ་ཤེས་པ་བྱས། ཕྱི་རོལ་གྱི་སྐྱོན་ཡོན་མ་ཤེས་པའི་ཨ་ནི་བྱིས་པ་སོ་སོའི་སྐྱེ་བོ་ཚོ་དཔེ་ཀུན་ནས་སྒྲིབ་བསྡད་པ་ཚོ་ལ་ག་རེ་བྱེད་དགོས་རེད། ཚིག་དང་སྒྲ་དང་ཨ་ནི་དཔེ་ཚིག་དང་སྒྲ་དང་བཅས་པའི་ཐོག་ནས་ཨ་ནི་ཁོང་ཚོ་ལ་དེ་བྱེད་དགོས་པ་རེད། བླང་དོར་གྱི་ལམ་བསྟན་དགོས། འདི་ཆེད་དུ་བརྗོད་པ་གསུམ་ནང་གི་འདི་དང་ད་ལྟ་འདི་སྙན་ངག་ལེའུ་དང་པོ་འདི་ཏག་ཏག་འགྲོ་གི་འདུག་འདི་རེད་པ། ཚིག་ཟེར་མཁན་ཞེ་དྲག་དོ་གལ་པོ་རེད། ད་ལྟ་ཁྱེད་རང་ཚོ་རྗེས་མ་སློབ་གྲྭ་དང་འཛིན་གྲྭ་འོག་མ་དགེ་རྒན་གནང་ཡག་ཞེ་དྲག་ཡོད་རེད་པ། ཁྱེད་རང་ཚོ་རྗེས་མ་ཕྲུ་གུ་ཚོ་བསླབ་གནང་དུས་གང་ཚིག་གང་ལས་སླ་སླ་ཞིག་ག་ཚད་ཡིན་ནའི་གསལ་པོ་ཅིག་བསླབ་གནང་ན་ཡག་པོ་རེད། དེ་སྔ་མ་ང་ཚོ་མྱོང་ཚོར་ཡོད་མ་རེད་པ། མི་དེབ་བཟོས་གནང་མཁན་ཚོ་དངོས་གནས་ད་ལྟ་འཛིན་མ་རིན་པོ་ཆེ་རེད། བདུད་འཇོམས་རིན་པོ་ཆེ་རེད། སྐྱོང་ལ་རིན་པོ་ཆེ་རེད། ད་དེ་དུས་ང་ཚོ་མཁས་པ་ཡག་གིན་ཡག་དེ་ཡོད་རེད་དེ། ཁོ་རང་ཚོ་ལ་ཕྲུ་གུ་བསླབ་གནང་མཁན་མྱོང་ཚོར་ཡོད་མ་རེད་པ། ཁོ་ཚོ་ཕྲུ་གུ་ཚོ་ལ་འདི་གནང་གི་དེ་མ་རེད། སྡུག་བཏང་གནང་གི་དེ་མ་རེད་དེ་མྱོང་ཚོར་མེད་ཙང་། དེ་ནི་ཁོ་རང་ཚོ་སོ་སོ་རང་གིས་མཁྱེན་པའི་ཚོད་དེ་ཕྲུ་གུ་ཤེས་ཀྱི་རེད་སྒོམ། དེ་ནི་དེ་བྱེད་དུས་སྒང་ལ་ང་ཚོའི་སྐད་དེ་ཡར་རྒྱས་ཤིག་མ་རེད་དེ། རེད་པ། དེ་རེ་རང་གི་མེད་པར་སེང་གེ་བཀའ་སྩལ་པ་ཟེར། དེ་བྱེད་དུས་སྒང་ལ་དེ་ནམ་རྒྱུན་རེད་པ། བེད་སྤྱོད་ཁྱོན་ནས་ཡོད་མ་རེད། བཀའ་སྩལ་པ་དང་སྨྲས་པ་དང་མཐོང་བར་གྱུར་ཏོ་ཤེས་པར་གྱུར་ཟེར་དེ་ཚོ་རྗེས་མ་བསླབ་ལོང་ཡོང་གི་རེད་པ། དེ་ཚོ་ཡར་ཡར་ཡར་ལབ། ཕྲུ་གུ་ལ་ལབ་དུས་གང་གོ་བདེ་བདེ་བྱེད། གང་གསལ་གསལ་ཞིག་ལབ་པ་ཡིན་ན་དེ་ཁྱད་པར་ཞེ་དྲག་འདུག་སྐད་ཆ་དེ། དཔེར་ན་ཆ་བཞག་ན་ད་ནི་ངས་ད་ཕ་གིའི་སུའི་ཙར་ལན་ནང་ཕྱིན་ནས་ལོ་དེ་ག་20་གང་ཞིག་དགེ་རྒན་བྱས་པ་རེད་པ། ངས་ཕྲུ་གུ་ཚོ་ཐོག་ཁས་མ་གང་མང་མང་ཅིག་སྒྲུང་དང་སངས་རྒྱས་ཀྱི་ལོ་རྒྱུས་དང་དེ་འདྲ་བཤད་བཤད་ཀྱི་ཡོད། ཡི་གེ་དེ་ཐོག་ཁས་པ་རང་མ་བྱས་པ་རེད་པ། ད་ཁོང་ཚོ་ཡི་གེ་ཅིག་ལྟ་ལ་ད་ཁོང་ཡོད་པ་ཡི་ཁ་ཤས་ཡོད། ཁ་ཤས་ཡི་གེ་གོ་བར་ཡོད། ཁ་ཤས་ཡི་གེ་ཡང་ཀློག་ཐུབ་མཁན་བྲིས་མ་ཐུབ་མཁན་དེ་འདྲ་ཡོད། ད་ཡིན་ན་གང་ལྟར་ག་རེ་ཡིན་ནའི་མེད་ནའི། སྐད་ཆ་བཤད་མ་ཐུབ་མཁན་ཁྱོན་མེད། དེ་བཤད་མ་ཐག་ང་ཚོའི་བུ་ཚབ་ལ་ཕྱིན་པ་རུ་དེ་འདྲ་ད། ད་བུ་ཚབ་རྐྱང་རྐྱང་མ་རེད། ང་ཚོ་གཞིས་ཆགས་ཕྲུ་གུ་ཚོ་བོད་པའི་ཕ་མ་མཉམ་པོ་བསྡད་ཀྱི་ཡོད་རེད་དེ། བོད་སྐད་ཡོད་མ་རེད། བོད་སྐད་ད་སུས་ཚང་མཉམ་པོ་སྤྲད་ཅིག་ངས་ཕ་མ་མང་པོ་ཅིག་རང་གིས་བཀའ་སློབ་གནང་རོགས་གནང་ཅིག་ཟེར་ཟེར་གྱི། ངས་བཀའ་སློབ་གནང་མ་གནང་གལ་ཡོད་མ་རེད། ཁ་ཤས་ཀྱིས་བསླབ་རོགས་གནང་ཟེར་གྱི་འདུག་ཁ་སང་ང་སྤོ་ལགས་ཐུག་ཞུ་སྟེ། ཨ་ར་རིན་པོ་ཆེ་ཁྱེད་རང་སྙན་རྩོམ་བྲིས་ག་ཕེབས་ཀྱི་ཡོད་ལ་ད་ཡོད་ཡོད། ད་ཁོ་རྗེས་མ་ཕར་ཕེབས་སོང་ན། ངའི་བུ་དེ་ལ་བདུན་ཕྲག་གཅིག་དང་གཅིག་སྐུ་ཡིག་གཟུགས་ཡག་པོ་ཞིག་དང་དག་ཆ་ཞིག་ལོས་དགོས་འདུག་བདུན་ཕྲག་གཅིག་ནང་ག་ཚོད་ལོས་བདུན་ཕྲག་གཅིག་ནང་དག་ཆ་ཞིག་དང་ཨེ་ནི་དེ་ཡིག་གཟུགས་ཤིག་དགོས་པ་དང་། དེ་འདྲ་བ་སྙིང་རྗེ་གང་གང་མི་འདུག་བ་ཤེས་ཀྱི་ཡོད་མ་རེད་པ་ཉ་ལ། ད་ཁ་ཤས་ཀྱིས་ནི་སྐད་ལ་བ་ཟེར་ང་འདི་སྙིང་འདི་འདྲའི་ཁོང་ད་ངས་ཤེས་རབ་ཀྱི་སྙིང་རྗེ་རེ་བ་བསྐྱངས་ངས་ངས་ཁ་བས། ཁྱོད་ང་ཚོ་ང་རེ་བ་སྐྱོང་དགོས་རེད། ད་ང་ཕྲུ་གུ་ཆུང་ཆུང་ལབ་ཡ་དེ་ཡི་གེ་མི་འདུག་མ་ཤེས་པ་ཁྱེད་རང་ཚོ་དགེ་རྒན་རེད་ད་ཟེར་ཕ་མ་ཚོ། ཕྲུ་གུ་ནང་ལ་ཡོང་གི་འདུག་ཚུར་སུད་སི་རྒྱག་གི་འདུག་ན་ཕར་བོད་སྐད་རྐྱང་རྐྱང་རྒྱབ་ཤོག་ཕྲུ་གུ་ཚོ་ད་ལྟ་སྐད་ཁོང་ཚོ་ཚུར་བོད་སྐད་མ་རྒྱབ་ནས་རྗེས་མ་དཔེར་ན་རྡ་རམ་ས་ལ་རུ་ཕྱིན་རྒྱ་གར་ཚུར་ཅིག་ཡོང་ཕྱིན་ན་ཁོང་ཚོ་བོད་སྐད་ལམ་སང་ཨ་མཆོག་ལ་འཇགས་བསྡད་ཡོད་ཙང་ཤེས་འདུག་རེད། ཕྱི་མ་ད་ལྟ་རྒྱབ་ས་མེད་པ་ཡིན་ན་ངས་བདུན་ཕྲག་གཅིག་གཉིས་ལབ་དེ་ཕན་ཐོགས་ག་གེ་ཡོང་གི་མ་རེད། དགེ་རྒན་ཁྱེད་རང་ཚོ་ད་སུ་ཨ་མི་རི་ཀ་ལ་ད་གནང་འདུག་དེ་ལ་ང་ཚོ་སྐད་དེ་ཞེ་པོ་དོ་སྣང་གནང་འདུག་དེ་ནས་ངས་ང་རང་ཕ་གིར་ཡོད་དུས་ང་དང་པོའི་སློབ་དེབ་དེ་ཚོ་ཡོད་སློབ་དེབ་ཁག་པོ་ཞེ་དྲག་འདུག་བྱས་ཙང་ངས་ད་ག་སྟབས་བདེ་སྟབས་བདེ་སྟབས་བདེ་དེ་འདྲ་མར་བཟོས་བཞག་ཡོད། ཡང་ཁ་ཤས་བཀའ་བཀྱོན་གནང་གི། འདི་འདྲ་བྱས་ན་ང་ཚོ་རིག་གཞུང་རྙིང་པའི་ དེ་བརླག་འགྲོ་གི་རེད། ངས་དེ་ཚོ་ལས་རེད་བསམ་གི་མི་འདུག་དཔེར་ན་རེད་པ། ཨིང་ལན། ཇར་མ་ནི། ཨ་མི་རི་ཀ་ད་སྤུ་གུའི་དེབ་དེ་ཚོ་ལས་སླ་པོ་ག་ཚོད་ཡོད་རེད། ཨ་ནི་རིག་གཞུང་རྙིང་པ་ནི་བསྡད་ཡོད་རེད་ད། རིག་གཞུང་རྙིང་པ་དེ་ཚོ་མཐོ་པོ་ཐུང་ཐུང་ཁོང་ཚོ་ད་ལྟ་བ་ད་དེ་འདྲའི་གི་སྐོར་མང་དེ་ང་ཚོ་ལེན་པའི་གི་འདུག་དཔེར་ན་རིག་གནས་བར་པའི་རིགས་ཤིག་ཡོད་རེད་པ། ད་དེ་ཁོ་རང་ཚོ་དགོན་པ་རེ་རེ་དགེ་འདུན་ཆོས་འཕེལ་ལགས་སྔས་མ་ང་ཚོ་བོད་སྐད་དེ་ཐོག་བརྒྱབ་པ་རེད། ཨ་མདོ་ནས་ཡོང་ནའི་ཤེས་ཀྱི་རེད། མངའ་རིས་ནས་ཡོང་ནའི་ཤེས་ཀྱི་རེད། ཕྱོགས་གང་ནས་ཡིན་ནའི་ང་ཚོའི་སྐད་དེ་གསུང་དུས་ཀྱང་སྐད་དེ་གསུང་ཡག་དེ་ཕལ་སྐད་དེ་གསུང་དགོས་པ་མ་རེད། དགེ་འདུན་ཆོས་འཕེལ་ལགས་ང་ཚོས་དེ་ཟེར་བ། རིག་གཞུང་གི་སྐད་དེ་གསུང་དགོས། རིག་གཞུང་སྐད་དེ་ཨིན་ཇི་ནང་བྱས་ན་དེ་ཟེར་བ། Scholar language། ཁོ་ང་ཚོ་ད་མཁས་པ་དེ་ག་ཚོད་ཡོད་རེད། དགེ་བཤེས་དེ་ག་ཚོད་ཡོད་རེད། ངས་ཟེར་འདི་ཁྱོན་ལབ་གི་མ་རེད། ད་འདི་ད་ལྟ་སྤུ་གུ་ཚོ་ལ་བསླབ་ཡག་དེ་དགག་བྱ་ཞེ་དྲག་གནང་བ་ཡིན་ན། ཨ་ནི་རིག་གཞུང་དེ་བསྡད་གི་རེད་དེ་སྤུ་གུ་ཚོ་སྐད་བཤད་མ་ཤེས་བྱུང་། ད་ཐེངས་བོད་པ་ཅིག་ཡོད་ཅི་མ་འདུག་ཁོ་སུ་གང་བྱེད། ཁོང་གིས་བལྟས་བསྡད་པ་བོད་ནས་ཡོང་དོན་ཅིག་ཁོ་རང་ཡི་གེ་ཡག་པོ་ཞིག་འདུག་སློབ་གྲྭ་གྲོལ་རེད་པ། རྒན་དེ་ཧ་གོ་སོང་ངས་ཟེར་ཆོག་རེད་པ། ཧ་ས། ཧ་ས། ཕྲུ་གུ་མ་ཤེས་ཉན་ས་ཨམ་ས། ཕྲུ་གུ་དེ་ཤེས་པ་ཚོ་ཧ་ས་ཧ་ས་ཡིན་ཟེར་ལབ་འདུག་འོ་ད་དེ་འདྲ་བྱས་ན་གང་དགོས་རེད་པ། བྱས་ནས་ཨ་ནི་ཁོང་ཚོ་སློབ་གྲྭའི་ནང་ལ་འདུག་ཨ་ཧྥེ་རི་ཁའི་མི་ཚོ་ད་སུ་ལུ་རེད་ཟེར་ཆོག་ལ། མི་རིགས་ནག་པོ་མི་ཚོ་ད་ཞེ་དྲག་སུ་ལུ་འདུག་བྱས་འདུག་རེད་པ། མི་རིགས་ནག་པོའི་མི་ཚོ་ད་ཤིན་ཏུ་སུ་ལུ་རེད་ཟེར། ཤིན་ཏུ་བྱ་ཤ་ཤ། ད་ཤིན་ཏུ་ཇེ་མང་ལ་ལོང་ཡོང་གི་རེད་པ། ཨ་ནི་དེ་འདྲས་བལྟས་བལྟས་སུ་འདུག་བྱས་ཙང་ད་འདི་ཚོའི་གྲས་ལ་དྲི་བ་བྱེད་ཡ་ཡོད་མ་རེད། སྔོན་ལ་སྤུ་གུ་ཚོ་ལ་སྐད་དེ་ཡག་པོ་ཞིག་བསླབ་སོང་ན། སྐད་རང་གི་ཐོག་ནས་རྗེས་མ་ཚང་མ་བསླབ་དགོས་པ། དང་པོའི་ས་ཆ་རོབ་དེ་སྐད་དེ་ཡག་པོ་མེད་ན། ཐེངས་མ་གཅིག་ཀྱང་ངས་དེ་འདྲ་བྱས་ནས་ཚོགས་འདུ་ཞིག་85ལོར་སྐུ་མདུན་དུས་འཁོར་དབང་ཆེན་སོ་སོའི་ནང་འདུག་པ། དགེ་བཤེས་ཚོ་ལ་ཞུས་ཡོད། ད་ཐུགས་རྗེ་ཆེ། སྐད་ལ་དོ་སྣང་གནང་རོགས་གནང་། ལྷག་པར་དུ་རྣམ་པ་ཚོ་ཆོས་བཤད་གནང་དགོས་རེད། ཐུགས་རྗེ་ཆེ། ཉུང་མཐའ་ལ་སཾ་སྐྲྀཏ་ཚིག་300་400ཞིག་བཀའ་ཆོས་གནང་རྒྱུ་གནང་དགོས་འདུག་ཟེར་བ། སྟོང་པ་ཉིད་ཟེར་ཡ་དེ། སྟོང་པ་ཉིད་ཟེར་ང་ཚོ་སྟོང་པ་ཉིད་དེ་གསུངས། དེའི་སྒང་ལ་ཡིན་གཅིག་མིན་གཅིག་སཾ་སྐྲྀཏ་གི་ཤུ་ནྱ་ཏི་ཡ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གསུང་དགོས་གི་ཟེར། གཞན་སྟོང་པ་ཉིད་ཟེར་དུས་སྒང་ཨིན་ཇི་ནང་བསྒྱུར་དུས་སྒང་ཏོག་ཙམ་མ་འདྲ་ཟེར། སི་པེན་སྐད་ནང་བསྒྱུར་དུས་ཏོག་ཙམ་མ་འདྲ་ཟེར། ཧྥ་རན་སི་ནང་བསྒྱུར་དུས་ཏོག་ཙམ་མ་འདྲ་ཟེར་བ། ད་སཾ་སྐྲྀཏ་དེ་དང་བོད་སྐད་མཉམ་པོ་གསུངས་བཞག་ན་དཀའ་ངལ་གང་ཡང་ཡོད་མ་རེད་པ། ཁོ་དག་ནས་དག་པོ་བྱུང་ནས་མ་བྱུང་ནས་ཡིན་ནའི་ང་ཚོ་རྩ་བ་དེ་བརྟན་པོ་ཞིག་བསྡད་ཐུབ་ཡོང་། དེ་འདྲ་ཡོད། བྱས་ཙང་བ་དེ་རྣམ་པ་ཚོས་དེ་ཇེ་མང་བསླབ་ན་དུ་གང་སྤུ་གུ་ཚོ་ལ་གང་ལས་དག་ཞུ་ན་ངས་ཐག་རང་བྱས་པས་དེ་ང་ལམ་འགྲོ་ཞེ་དྲག་བྱུང་མ་སོང་ང་། རྒྱབ་རྩ་རང་མ་སོང་། ད་ང་ཨ་མདོ་མང་པོ་ཡོད་ད་ཨོ་ཙི་མ་རེད། རྒྱབ་རྩ་མང་ཨ་ནི་གོ་བ་ང་ཡང་མང་པོ་འདུག་ག་ཀོ་ཙེ་ཞུས། ངས་འདི་ཞུས་པ་ཡིན་ན་ཁ་ཤས་ཤིག་ཡང་བཀའ་ལན་ཏོག་ཙམ་ག་ཅི་ག་ལོར་ཞུ། ཕལ་སྐད་ནང་ལ་བྲིས་ཚར་བ་ཡིན་ན། ཨ་ནི་དཔེ་ཆ་རིན་ཆེན་སྤུངས་པ་ནང་བཞིན་བྱས་སུ་གང་ཀློག་མ་ཐུབ་པ་ཆགས་ཀྱི་རེད། དཔེ་ཆ་རིན་ཆེན་སྤུངས་པ་དེ་དགེ་བཤེས་པོ་ཏོ་ཆེན་པོས་མི་ཕལ་པ་ཚོ་མ་ཤེས་པ་ཚོ་ཤེས་ཡག་དོན་དག་ཆེད་དུ་མངགས་ནས་དཔེ་དེ་ཚོའི་གྲས་དེ་དུས་སྐབས་དེ་དུས་ཀྱི་འཕན་པོའི་ཡུལ་སྐད་དེ་ནང་གསུངས་ཡོད་པ་འདུག་ད་ལྟ་འབྲོམ་སྟོན་པའི་ཇོ་བོ་རྗེ་ལ་ཡང་ང་ཚོ་བོད་པ་འབྲོག་པ་དེ་ཚོ་བས་དེ་ཡིན་ས་ཁོང་ཚོ་ཤེས་བྱའི་ཡོན་ཏན་རེ་ཁྱོན་ནས་མེད། ཆོས་དེ་ག་རེ་ཡིན་ནའི། བླུན་སྐད་ཤས་ཆེ་བ། བླུན་པོའི་སྐད་ཤས་ཆེ་བ་ཅིག་གི་ཐོག་ནས་གསུང་རོགས་གནང་ཟེར་ནས་ང་ཚོ་སི་ཡག་ད་བཀའ་གདམས་ཕ་ཆོས་ཀྱི་ཞུ་དོན་ནོར་བུའི་ཕྲེང་བ་ནང་ལ་ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་དྲི་བ་དྲིས་ལན་གནང་ཞིང་། ཧ་ལས་པའི་ཡག་པོ་ཅོག་སི། ཧ་ལས་པའི་ཡག་པོ་དེ་དུས་བ་ད་ང་ཚོ་དེ་འདྲའི་བྱས་ཙང་བཀའ་གདམས་པའི་ཆོས་དེ་མི་མང་གིས་ཧ་གོ། ང་ཚོ་བསྟན་པ་ཉམས་པ་དེ་ཞུ་གསོ་ཐུབ་རེད་པ། སྐད་ཟེར་ན་ཞེ་དྲག་ཁྱད་པར་ཟིན་གྱི་འདུག་པ། འོ་འདུག་ཟེར་ན་ཁྱེད་ཚང་ག་དེ་འབྲས་བུ་སྣང་བ་ཡིས་འཁོར་བ་ཟེར་ན་མ་བྱུང་ན། འཇིག་རྟེན་གསུམ་པོ་མཐའ་དག་ནི་སྨག་རུམ་མུན་པ་ཉིད། འོ་ད། འབྲས་བུ་བའི་སྣང་བ་དེ། འཁོར་བའི་བར་དུ་རྒྱ་ཆེན་པོ་སཾ་ས་ར་ཟེར་ན་རྒྱ་ཆེན་པོ་ལས་གོ། ག་ས་ག་ལ་ཁྱབ་པ་ཅིག་མ་བྱས་ན། ས་འོག་ས་སྟེང་ས་བླའི་འཇིག་རྟེན་གསུམ་པོ་མཐའ་དག་ནག་ཁུང་ནག་རྐྱང་ཆགས་ཀྱི་རེད་བྱས་པ། སྨག་རུམ་ཟེར་ན་དཔེ་ཞེ་པོ་ནག་ཁུང་ནག་ཁུང་གི་ནང་ནས་དཔེ་སྤྲིན་པ་འཐིབས་བསྡད་པ། སྨག་རུམ་ཟེར་ན་དེ་གོ་བ། ཡང་མཚམས་མཚམས་ལ་འདུག་ག་ཆར་པ་དང་ལམ་དཔེ་སྤྲིན་པ་སྟུག་པོ་སྟུག་པོ་བྱས་ནག་ཁུང་བྱས་འགྲོ་ས་མ་རྙེད་པ་བྱས་ནས། འོ་དེ་ལ་སྨག་རུམ་ཟེར་བ་རེད། མུན་པ་ཟེར་དེ་ནག་ཁུང་ཙམ་རེད། དེ་མ་གཏོགས་ཡང་སྨག་རུམ་དེ་དེ་རེད། ད་དེ་ནས། ཞུ་བ་ནི་དེ་ཁས་ལེན་མ་གནང་། འོ་ད་མ་མ་དེ་ཡང་ཁྱེད་རང་འདི་འདྲ་གསུང་ཨ་ད་བྱུང་ནི། སྔོན་གྱི་རྒྱལ་པོ། ད་འདི་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ། གྲགས་འདུས་རིང་པོར་གནས་པ་ཟེར། གྲགས་པ་ཚུར་འདུས་བསྡད་ཟེར་བ། སྔོན་གྱི་མཁས་པ་རྣམ་པ་ཚོས་རྩོམ་པའི་སྐད་གྲགས་ཆེན་པོ་བྱས་བཞག་པ་ཚུར་རུབ་རུབ་བཟོས་བཞག་པ་རེད། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། གྲགས་འདུས་རིང་པོར་གནས་པ་ཟེར། ངག་གི་རང་བཞིན་མེ་ལོང་ཐོབ། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས་ཅན། གྲགས་པའི་གཟུགས་ཅན་ཟེར་ཡ་འདི་ལ་འདས་ཡ། འདི་དང་འདི་གསུངས་ཡོད་རེད། གྲགས་པའི་གཟུགས་ཅན་ཟེར་ཡ་སྦྱོར་བ། གྲགས་པའི་རང་བཞིན་ཅན། གྲགས་པའི་རང་བཞིན་ཅན་སྐད་གྲགས་ཆེན་པོ། སྐད་གྲགས་ཆེན་པོ་ཡོད་པ་ཧ་ལས་པ། ཡ་ཤུ་བིམ་པ། བིམ་པ་ཟེར་ཡ་དེ། མཆོད་རྟེན་ར་ཅིག་དང་མིན། གྲགས་པ་རྡོག་རྡོག་ཅིག་ང་ཚོ་དངོས་གནས་མཐོང་རྒྱུ་ཡོད་པ། གྲགས་པའི་གཟུགས་ཟེར་བ་རེད་པ། ད་དཔེར་ན་ཁོ། སྔོན་གྱི་རྒྱལ་པོ་ཚོ་ནཱ་ལེནྡྲ་ལ་སོགས་པའི་ཆེད་ཀྱི་སྐད་གྲགས་དང་ང་ཚོ་སྒྲུང་ཞིག་དང་མང་པོ་བཤད་ཡོད་རེད་པ། ཁོ་གྲགས་པའི་རང་བཞིན་དུ་གཟུགས་སུ་གྲུབ་པ་ནང་བཞིན་གྱི། ད་ཁོ་རྣམ་པར་རིག་བྱེད་གཟུགས་དེ་མ་རེད་པ། ཡིན་ནའི་ངག་དང་ཅི་དང་ཐོག་ནས་ཁོ་གྲགས་པའི་དེ་གཟུགས་རབ་ཏུ་ང་རང་ཚོ་སྣང་བ་ལ་འཆར་ཡོང་བ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཅི་དང་གི་སྐད་གྲགས་དེ་ང་ཚོ་ལམ་སང་གི་གཟུགས་ཅན་རུ་ཏུ་རྡོག་རྡོག་ཞིག་མཐོང་ཡོང་གི་རེད་པ། ངག་རང་བཞིན་མེ་ལོང་ཐོབ། དེ་དག་ཉེ་བར་མི་གནས་ཀྱང་ཟེར་བ། སྔ་མ་རྒྱལ་པོ་དེ་ཚོ་ད་ཡོད་མ་རེད། རྒྱལ་པོ་དེ་ཚོ་ད་ཐལ་ཚར་རེད། ད་ཉེ་བར་མི་གནས་ཀྱང་། ཉེ་བར་མི་གནས་ཀྱང་། རང་ཉིད་ཉམས་པ་མེད་པར་འདོད། ཉེ་བར་མི་གནས་ཟེར་བ་དེ་ག་རེ་རེད། རྒྱལ་པོ་དེ་ཚོ་ད་ལྟ་ཡོད་མ་རེད། ཁོང་ཚོ་ཕྱིན་ཚར་བ། ད་ལྟའི་དུས་ལས་རིང་དུ་འདས་ཟིན། ཁོང་ཚོ་ད་ལྟའི་དུས་ཚོད་ནས་རྦད་དེ་ཁོང་ཚོ་རྒྱལ་པོ་དེ་ཚོ་རྒས་ཚར་འདུག་ཡིན་ན་ཡང་། དེ་དག་ཉམས་པ་མེད་པ། རང་ཉིད་ཉམས་པ་མེད་པར་འདོད་ཟེར་འོང་། ད་རང་ཉིད་ཀྱི་ཟེར་ན་རང་གི་བྱས་རྗེས་རེད་པ། དཔེར་ན། ནཱ་ལེནྡྲ་གླིང་བཞི་སྐོར་ར་རྒྱབ་པ་དང་རེད་པ། ད་ག་ནང་བཞིན་གྱི་ད་སྔ་མོའི་རྒྱལ་པོ་ཚོ་ག་རེ་བྱེད། དཔེར་ན་ཆོས་རྒྱལ་མྱ་ངན་མེད་ཀྱིས་ག་འདྲས་ཅིག་སེམས་ཅན་དོན་ཆེན་པོ་གནང་བ་རེད། དེ་ཚོ་བས་ཆོས་རྒྱལ་མྱ་ངན་མེད་ཁོ་རང་གི་བས་བྱས་རྗེས་ཁོ་སོ་སོའི་རང་གི་ངོ་བོ་དེ་ཉམས་པ་མེད་པ། ཉམས་པ་མེད་པར་ལྟོས། ལྟོས་ཟེར་ཏེ་ཁྱེད་རང་ཚོ་དེ་ཚོའི་ལོ་རྒྱུས་དང་ཞེ་དྲག་དང་ཡག་པོ་མིག་བལྟས་ཡག་པོ་ཉན་ཤོག་གསུངས་ཡོད། འདི་རེད། ད་དེ་ནས་རེད་པ། དེ་ཡིན་དུས་གང་ལ། དེ་རེད་ད། དེའི་ནང་ནས་ཁྱེད་རང་ཚོ་སྙན་ངག་དང་སྙན་ངག་ཟེར་དུས་གང་ལ་དེ་རེད་ད། ང་ཚོ་སྙན་ངག་སྙིང་རྗེ་པོ་བྲིས་ཡ་རྐྱང་རྐྱང་མིན་པ་བྱས། སྙན་ངག་ཟེར་ཡ་དེ་ལ་ད་དེ་རེད། Grammar Metaphysics ངས་ཁ་སང་ཞུས་པ་ཡིན་པ། འོ་དེ་རེད། དཔེར་ན་རེད་པ། འཆད་རྩོད་རྩོམ་གསུམ་ང་ཚོ་སྐད་གྲགས་ཆེན་པོ་རེད་པ། འཆད་པ་ཟེར་ན་བསྟན་བཅོས་འཆད་པ་རེད་པ། འཆད་པའི་ཡོན་ཏན་གྱིས་ཕ་ཇོ་རྔོག་གི་འདི་བྲིས་པ་རེད་པ། མ་ཤེས་པ་ཤེས། མ་ཐོས་པ་ཐོས། མ་གོ་བ་གོ། ཧ་མ་གོ་བ་ཧ་གོ་བ་འཆད་པའི་ཡོན་ཏན། རྩོད་པའི་ཡོན་ཏན་གྱིས་ལོག་རྟོག་དང་འཁྲུལ་པ་དང་དེ་ཚོ་སེལ་དགོས། རྩོམ་པའི་ཡོན་ཏན་གྱིས་ག་རེ་བྱེད་དགོས་རེད་ཟེར་བ། འཆད་རྩོད་གཉིས་བྱས་བཞག་པ་དེ་རྦད་དེ་ཉམས་པ་མེད་པ། ད་ལག་ཁྲིད་བཞག་རྩོམ་པ་དེ། ད་ག་རེ་རྩོམ་སྙན་པོ་བྲིས་ཀྱི་ཡིན་ན་འདྲ། ལོ་རྒྱུས་ཤིག་བྲིས་ཀྱི་ཡིན་ན་འདྲ་རེད་པ། ད་སོ་རྩོམ་ནས་ཅིག་འདི་བྲིས་པ་ཡིན་ན་ད་དེ་ཉམས་པ་ཁྱོན་ནས་ཡོད་མ་རེད། ཉམས་པ་ཁྱོན་ནས་མ་རེད། ད་དེ་ད་ལྟ་འདི་ཡག་པོ་ཞིག་གསུངས་ཤག་ཟླ་བའི་དབང་པོ། ད་ལྟ་དགེ་བའི་དབང་པོའི་སྲས། དགེ་བའི་དབང་པོའི་སྲས་ཀྱིས་ད་ལྟ་དེ་རྟོགས་བརྗོད་དཔག་བསམ་འཁྲི་ཤིང་རྩོམ་གནང་བ་རེད་པ། ཡབ་ཀྱིས་དཔག་བསམ་འཁྲི་ཤིང་རྩོམ་གནང་བ་དེ། ཨ་ནི་ཁོང་གིས་དེ་ཡང་དེ་གནང་གི་ཡོད་རེད། དེ་གསུངས་འདུག་དབྱངས་ཅན་པིར་གྱིས་རྣམ་པར་བཀྲ་བ་ཡི། རྟོགས་པར་བྱེད་པའི་ཡི་གེའི་རིམ་པས་བྲིས། དབྱངས་ཅན་པིར་གྱིས་རྣམ་པར་བཀྲ་བ་དང་། དབྱངས་ཅན། དབྱངས་ཅན་མ། སྙན་ངག་གི་པིར་གྱིས་རྣམ་པར་བཀྲ་བའི། སངས་རྒྱས་ཀྱི་རྟོགས་པར་བྱེད་པ་དེ་ཡི་གེའི་རིམ་པ་བྱས་ནས་བྲིས་པ་རེད་ཟེར། ད་འདི་དཔེ་རེད་པ། སྙན་ངག་གི་ཐོག་ནས་སངས་རྒྱས་ཀྱི་རྟོགས་པར་བརྗོད་པ་དཔག་བསམ་འཁྲི་ཤིང་གི་རིམ་པས་བྲིས་པ་རེད། གང་འདི་བསོད་ནམས་རང་བཞིན་གཙུག་ལག་དང་། འོ་ད་རྟོགས་པར་བརྗོད་པ་དེ་ བསོད་ནམས་ཀྱི་རང་བཞིན་གཙུག་ལག་ཁང་འདྲ་པོ་དེ་ཆགས་པ་རེད་ཟེར། དོན་ཆེན་དམ་པ་ཡི་དགའ་བྱེད་ཡབ་ཀྱི་བུ། འོ་དེ་འདྲའི་དོན་ཆེན་དམ་པ་རྟོགས་པར་བྱེད་པ་དཔག་བསམ་འཁྲི་ཤིང་སུས་བྱས་པ་རེད་ཟེར་ན། ངའི་ཡབ་ཀྱིས་བསྒྲུབས་པ་རེད། རང་པཱ་ལགས་ཀྱིས་གནང་སོང་བྱས། དེ་སྔོན། ད་འདིའི་ཁྱད་ཆོས་དེ་ག་རེ་གསུངས་འདུག་ཟེར་ན། ཕྱོགས་སུ་པོ་ཏིའི་ཕྲེང་བ་རབ་བཀོད་པ། ག་ས་ག་ལ་པོ་ཏི་བཞག་ཡོད། བཀོད་ནས་ཨ་ནི་སྙན་ངག་དང་དེ་འདྲའི་བསྟན་བཅོས་རྩོམ་པའི་གཟུགས་བརྙན་ཚོགས་ནི་བརྟན་པ་རབ་ཆགས། ད་ལྟ་རྩོམ་བཞག་གི་དཔེ་ཆ་དེ་ཚོ་བརྟན་པོ་བྱས་ནས་བི་གའི་ཡག་པོ་བྱས་བསྡད་པ་ཡིན་ན། དེ་ནི་ཆུ་དང་མེ་ཡི་ཉེར་འཚེས། དུས་བཞིའི་འཇིག་ཀྱང་ཉམས་པ་ཡོད། ད་དེ་འདྲའི་རྩོམ་དེ་དཔེ་ཆ་ཞིག་ཡག་པོ་རྩོམ་ནས་བཞག་ཐུབ་ན། ཆུ་དང་མེ་དང་བསྐལ་པའི་ཆུ་དང་བསྐལ་པའི་མེ་དང་འོ་ད་དེ་འདྲས་སྐྱེས་པའི་ཉེར་འཚེ་ཡིན་ནའི། ཨ་ནི་ཁྱོད་ནི་རང་འོ། ཉེར་འཚེ་ཆེན་པོ་བྱུང་ན་ཡང་རྩོམ་པའི་ལག་རྗེས་དེ་ཉམས་པ་ཁྱོན་ནས་ཡོད་མ་རེད། བྱས་ཙང་རྩོམ་དུས་ག་ལ་ཡིན་གཅིག་མིན་གཅིག་པའི་ཚིག་མཐོ་པོ་རྩོམ་དགོས་ཡ་ཡོད་མ་རེད་པ། ཨ་ནི་ག་རེ་ནས་སྤུ་གུ་ལ་ཕན་ཐོགས་ཡོད་པ་དེ་འདྲ་རྩོམ། སྒྲུང་ཆུང་ཆུང་དེ་འདྲ་རྩོམ། ག་རེ་ཡིན་ནའི་ཕན་ཐོགས་པ་རྩོམ། ལྷག་པར་དུ་སྤུ་གུ་ཆུང་ཆུང་ལ་ཡིན་ན། ངས་ད་ལྟ་སྤུ་གུ་ཆུང་ཆུང་དེ་འདྲ་ཞེ་དྲག་ཕ་གིར་ང་རང་བསགས་བཞག་ཡོད། དེ་གང་ཞིག་དེ་ང་ཚོའི་མི་མང་ཚོས་ཅིག་དེ་ལས་སླ་པོ་བྲིས་པ་དེ་དད་པ་སྐྱེ་རོགས་བྱེད་ཀྱི་མི་འདུག་ཡིན་གཅིག་མིན་གཅིག་རྫིག་པོ་ཞིག་འདུག་ངས་ཐེངས་མ་གཅིག་སྤུ་གུ་ཚོ་ཡི་གེ་བྲིས་བཅུག་ད་ཕ་མ་ཚོས་ཅིག་གོ་ཡག་དེ་ཡག་པོ་རེད། ཁྱེད་རང་ཚོ་སྐད་བཤད་པ་ནང་བཞིན་བྲིས། མགོ་བརྗོད་ནི་བྲིས་ཀྱི་རེད། འདི་ག་རེ་ག་རེ་བྱེད་ཀྱི་ཡོད། སློབ་གྲྭར་ཕྱིན་པ། གུང་སེང་ལ་ཕྱིན་པ། འཆམ་འཆམ་ལ་ཕྱིན་པ། དེའི་ཉིན་ཀ་ལྟད་མོ་ག་རེ་མཐོང་པ་ཚང་མ་བྲིས་ཤོག་ཡི་གེ་བསྐུར་བྱས། ཨ་ནི་ཁོང་ཚོས་བྲིས་ཁ་བྱས། ངས་ཆོས་རྒྱབ། སྐད་བཤད་པ་ནང་བཞིན་བྲིས། ཚུར་ཡི་གེ་བསྐུར་ཡོང་གི། དེ་ཡི་གེ་བརྗོད་བྱ་དེ་ཡག་པོ་ཞེ་པོ་ཞིག་མི་འདུག་ཡག་པོ་ཁྱོན་ནས་མི་འདུག་སྐད་བཤད་པ་བཟོ་འདྲ་འདུག་བྱས། བརྗོད་བྱ་ཡག་པོ་ཁྱོན་ནས་མི་འདུག་སྐད་བཤད་པ་བཟོ་འདྲ་འདུག་ད་དེ་ཁོང་ཚོར་འདི་དགོས་ཀྱི་ཡོད་པ་འདྲ་འདུག་བ། བྱམས་བརྩེ་བཀའ་དྲིན་མཚུངས་མེད་ཅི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 ་ཞབས་དྲུང་དུ་གཏམ་དུ་ཟེར་ཨ་ནི་རེད་བ། ད་ལམ་མ་མཇལ་རེ་སྐུ་སྐྱིད་གསལ་ཐང་ཡོད་ཤག་ཨ་ནི་གུས་སུ་འདི་གའི་ག་ས་སྐྱབས་གསུམ་ཚོགས་སྤྱི་དང་ཡིན། ཁྱད་པར་དུ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ལ་བརྟེན་ནས་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་ཟེར། ད་སློབ་གཉེར་ཧུར་སྐྱེད་བྱེད་མུས་དང་། སླད་མར་ཡང་རིན་བྲལ་ག་ས་སྐུ་གཟུགས་འཕྲོད་བཞེས་ཐོག་འཆད་ཁྲིད་ཡང་ཡང་ཡོད་པའི་རྐྱེན་གྱིས། དེ་འདྲས་ཀྱི་སྐུ་ན་ག་ཐག་ཆོད་རུང་། ཕ་གིའི་ནང་གི་ལོ་རྒྱུས་དག་ཅིག་བྲིས་བཞག་པ་ཞིག་ཡོད་རེད་པ། ཁོང་ཚོས་ནི་སྐད་བཤད་པ་བཟོ་ཞིག་དགོས་རེད། ད་ཐེངས་མ་གཅིག་ནི་ངའི་སྤུ་གུ་ཚོ་ལ་ཨོ་རྒྱན་ཡིག་གཟུགས་བསླབས་ཡིན། ཨོ་རྒྱན་ཡིག་གཟུགས་བསླབས། ཕ་མས་བསླབ་ཀྱི་འདུག་བ། དེ་འདྲ་ཁག་ཅིག་བསླབ་ན། ཡིག་གཟུགས་འདྲ་མི་འདྲ་ཁོང་ཚོ་བསླབ་ཀྱི་འདུག་སྤུ་གུ་ལོ་11་12་རེད་ད། བསླབ་ཀྱི་ཡང་། ཟླ་བ་གསུམ་དེ་རུ་དེ་འདྲ་བསླབ་ཀྱི། ངས་གང་ཡང་དེ་ཨོ་རྒྱན་བསླབ། སྤུ་གུ་གཅིག་གཉིས་དེ་ག་ཐག་ཆོད་ཕ་མ་ཚོ་ལ་ཨོ་རྒྱན་ནང་ཡི་གེ་བཏང་འདུག་བ། རྗེས་མ་ཕ་མ་ཚོས་ཟེར་ས། ཧ་ར་རང་ཅིག་མི་བྱེད་པར། ངས་ཁོ་ཅིག་ཁྱུག་ཡག་པོ་ཅིག་མ་བསླབ་པ་ཅིག་ཨོ་རྒྱན་བསླབ་མི་ཆོག་ག་ཟེར། ཨོ་དེ་རེད། ཤེས་སོང་། འདུག་ག་ཨོ་ད་འདི་ཁྱེད་རང་ཐུགས་ལ་ཡག་པོ་བཞག་གནང་། འདི་ཡག་པོ་ཞེ་པོ་གསུངས་བཞག་རེད་པ། དུས་བཞིའི་འཇིག་ཀྱང་ཉམས་པ་ཡོད་མ་ཡིན། ཁྱེད་རང་ཚོ་རྩོམ་པའི་ལག་རྗེས་བཞག་སོང་། རྩོམ་པ་ཟེར་མཁན་དེ་ཡིན་གཅིག་མིན་གཅིག་སྙན་ངག་ནང་རྩོམ་པ་ནང་བཞིན་ཅིག་ཡོད་མ་རེད། སྤུ་གུ་ལ་ཕན་པ་དེ་འདྲ་དེ་ཡང་ཡོད་རེད། ང་རང་ཚོའི་རྒྱལ་རབས་ལ་ཕན་པ་དེ་འདྲ་དེ་ཡང་གཏམ་ཡིག་དེ་ཚོ་ཡག་པོ་ཞིག་ཐུབ་ན་ཡག་པོ་འདུག་ཨ། ད་ང་ཨ་ལས་ཕལ་ཆེར་དུས་རབས་གཅིག་གཉིས་ཅིག་ཞུ་དེ་བལྟས་ཚེ་ཁྱེད་རང་ཚོ་གཏམ་ཡིག་དེ་འདྲ་དེ་དབྱིངས་ཡོད་ན་ངས་ཅིག་ཞུས་ཆོག་དེང་སང་གཏམ་ཡིག་དེ་ཏོག་ཙམ་ཆགས་ཤིང་ཕྲན་བུ་ཅིག་དེ་ང་ཚོའི་གཞུང་ཡིག་དེ་སྔ་མ་སྔ་མོའི་གཞུང་ཡིག་འབྲི་སྟངས་ཅིག་ཡང་ཁོ་ཐོག་མ་མང་པོ་ཞིག་ཡོད་རེད། ཚིག་ཉུང་ཉུང་དོན་དག་གསལ་པོ། དེ་བྱེད་དུས་གང་ལ་བ་དེ་ཁྱེད་རང་ཚོ་ཐུགས་ཉམས་ལེན་ཡག་པོ་རེད། ཤེས་མ་གཏོགས་དེ་ཞིག་དང་གཏམ་ཡིག་ཡག་པོ་བྱས་ན་མ་ཤེས་ན་སྔ་མོ་ག་ས་སྤོ་བོ་བཀའ་གདམས་དེ་རེད། རྒྱལ་བ་རིན་པོ་ཆེ་སྙན་ཞུ་ཡིན་ཟེར་ན། ཨོ་སྙིང་རྗེ་ཕར་ཚད་ཚུར་ཚད་ཁ་ཁ་མ་ཡིན་ཞིག་མི། བཀའ་འགྱུར་ནས་དེ་ཀློག་པ་དང་། སྤོ་བོ་བཀའ་གདམས་རྒྱལ་པོས་རྒྱལ་བ་རིན་པོ་ཆེ་ལ་བཀའ་སྩལ་པ། དེ་སྙིང་རྗེ་པོ་འདུག་བ། སྤོ་བོ་བཀའ་གདམས་རྒྱལ་པོས་རྒྱལ་བ་རིན་པོ་ཆེ་ལ་བཀའ་སྩལ་པ་ཡིན་བྲིས་དགོས་ཟེར་བ་དེའི་སོར་བྲིས། ཨ་འདི་རེད། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས། ངག་གི་རང་བཞིན་མེ་ལོང་ཐོབ་གསུངས། སྔོན་གྱི་རྒྱལ་པོ་གྲགས་པའི་གཟུགས་འདི་ལ་ང་ལས་ནུ་དང་འདི་འདྲའི་མིང་བཏོན་བཞག་ངས་ཀྱང་ང་ལས་ནུ་ཅེས་ད་ལྟ་དེ་རིགས་ཅིག་ཨ་ཡིན་བསམ་བྱུང་། ངས་རྒྱ་གར་རྒྱ་འདྲེ་དེ་ཚོའི་ནང་ལས་ང་ལས་ནུའི་མིང་འདི་ཡོང་གི་འདུག་བ། འདི་ནི་ང་ལས་ནུའི་གཏམ་རྒྱུད་དེ་ཁུངས་དག་པོ་ཞིག་ཡིན་པ་འདྲ་ཡིན་རྒྱུ། ད་ང་ཚོའི་སྐྱེས་རབས་ཟེར་ལ་ནང་ཆུ་ཡོད་རེད་བ། དེ་དཔག་བསམ་འཁྲི་ཤིང་ནང་ལས་ང་ལས་ནུ་དེ་ཡང་རྒྱས་ཤོས་ཤིག་འདུག་འོ་དེ། ངག་གི་རང་བཞིན་མེ་ལོང་ཐོབ། ངག་གི་རང་བཞིན་མེ་ལོང་ཐུབ་ཟེར་ཡ་དེ་ག་རེ་རེད། མེ་ལོང་ཐུབ་ཟེར་ཡ་དེ། ཁོང་ཚོས་རྒྱལ་པོ་གྲགས་པའི་གཟུགས་ཅན། གྲགས་པའི་རང་བཞིན་དུ་གྱུར་པ་དེ་ཚོའི་ལོ་རྒྱུས་དང་གཏམ་རྒྱུད་དེ་ཚོ། རེད་པ། དེ་ན་ང་རང་ཚོ་ད་ལྟ་ཤེལ་སྒོ་རུ་བྱུང་བ་ཡིན་ན་འདུག་ཟེར་ན་སོ་སོ་གདོང་པ་དེ་ལམ་སང་སྐོང་དགོས་པ། འོ་དེ་ནང་བཞིན་ཁོ་རང་ཚོའི་ལོ་རྒྱུས་དེ་ཚོ་བྲིས་བཞག་པ་དེ་ཚོ། ང་རང་ཚོས་དོན་གཉེར་བྱས་ན་ཁོ་ཚོའི་ལོ་རྒྱུས་ཀློག་པ་དང་མེ་ལོང་ནང་བལྟས་པ་ནང་བཞིན་ཁྲ་ཐིང་ཐིང་མཐོང་གི་ཡོད་རེད་པ། ངག་གི་རང་བཞིན་མེ་ལོང་ཐུབ་ཟེར། དེ་དག་ཉེ་བར་མི་གནས་ཀྱང་། དེ་ཚོ་ད་ཉེ་བར་ད་ང་ཚོས་འགྲམ་དུ་བ་དེ་ཡོད་མ་རེད། ཉེ་བར་ག་ནས་གྱུར། ཁོང་ཚོ་ད་ཡོད་མ་རེད་དེ། ཁོང་ཚོའི་མིང་དང་སྐད་གྲགས་དེ་ཚོ་ཉམས་པ་མེད་པར་ལྟོས་དང་ཟེར། ད་དེ་ནས་འདི་སྒྲུབ་བྱེད་རུ་ཞིག་བཀོད་ན་མཁྱེན་སོང་ང་། ད་འདི། འདི་གཉིས་པ་འདི། མཁས་པས་ཡང་དག་རབ་སྦྱར་བའི། ངག་ཚིག་འདོད་པ་འཇོ་བར་དྲན། འདི་ཕ་གི་ནང་དེ་ཡོད་རེད། མཁས་པས་ཡང་དག་རབ་སྦྱར་བའི། ངག་ནི། ངག་ནི་ངག་གི་འདོད་འཇོར་བཤད། དེ་ཉིད་ངེས་པར་སྦྱར་བ་སླར། བྱུར་པོ་བ་ལང་ཉིད་རིགས། ཕ་གིར་སྦྱར་ན་སླར་ཡིན་པའི་ན་འདུག་ང་། འོ་དེ་རེད། ད་འདི། འདི་རེད། མཁས་པས་ཡང་དག་པར་རབ་ཏུ་སྦྱར་བའི་ངག་ཚིག་ད་འདི། འདི་ཡི་ད་ལྟ་ཁོ་རང་ཚོས་འདི་སཾསྐྲྀཏ་ནང་ལ་ཡ། འདི་ལ་ཡ་གའོ། གའོ་སྒྲ་རེད། གའོ་སྒྲ་དེ་མང་པོ་ཞིག་འདུག་བ། ངག་དང་། བ་ཕྱུགས་དང་། དེ་འདྲས་ལ་མང་པོ་ཞིག་ལ་གོ་འདུག་བ། རེད་བ། ད་ལྟ་ཡིན་པ་དེ་ད་20་ཡིན་ཅིག་འདུག་མ་རེད། གའོ་སྒྲ་དེ་རེད། དེ་འདྲ་ཞིག་འདུག་བ། མཁས་པས་ཡང་དག་རབ་སྦྱར་བའི། ངག་ནི། ངག་ཚིག་འདོད་པ་འཇོ་བར་དྲན། དེ་ཉིད་ངེས་པར་སྦྱར་བ་སླར། བྱུར་པོ་བ་ལང་ཉིད་བརྗོད་ཅེས་བྱ། བྱས་ཙང་འདི། སྤང་སྟོན་ལོ་ཙཱ་བ་ཆེན་པོས། དེ་འདི་འདྲ་གསུངས་ཤིང་། མཁས་པས་ཡང་དག་རབ་སྦྱར་བའི། ངག་དང་ངག་ནི་འདོད་འཇོར་བཤད། དེ་ཉིད་ཉེ་བར་སྦྱར་བ་སླར། བྱུར་པོ་བ་ལང་ཉིད་བརྗོད་ཅེས། མཁས་པ་ཡིད་ཆེས་པའི་གནས་རྣམས་ཀྱིས། ཡང་དག་པར་རབ་ཏུ་སྦྱར་བ། བསྟན་བཅོས་ཀྱི་ནུས་པའི་ངོ་བོ་དང་། དོན་ཡོངས་སུ་དག་པའི་ངག་དང་ངག་སྙན་ལ་སོགས་པའི་གཞུང་ལུགས་ནི། སྦྱོར་བ་པོའི་འདོད་འཇོ་སྟེ་མངོན་པར་འདོད་པ་གང་བར་བྱེད་པར་བཤད་དོ། གང་ཡང་དག་ཡང་ངག་དེ་ཉིད་ངེས་པར་སྦྱར་བ། བསྟན་བཅོས་དང་འགལ་བས་ནི་གླང་ལྟར་གཞུང་སྦྱོར་བ་པོ་བ་ལང་སྟེ། རྨོངས་པ་མིའི་ཡིད་ཅན་གྱི་ཕྱུགས་ཉིད་དུ་བརྗོད་པར་བྱེད་དེ། དེས་ན་ཅི་ཐོད་ཐོད་དུ་བརྩམ་པར་བྱ་བ་མ་ཡིན་ནོ། གང་བྱུང་མང་བྱུང་བྱས་ནས་མ་བྲིས། ཅི་ཐོད་ཐོད་ཟེར་ཡ་ད་སྔ་མོ་དེ་བརྡ་རྙིང་པ་ཞིག་རེད། གང་བྱུང་མང་བྱུང་ཞིག་མ་བྲིས། ད་འདི་དགེ་འདུན་ཆོས་འཕེལ་ལགས་དེ་གསུངས་འདུག་དེ། འདི་ང་ཚོས་དེའི་ནང་མང་པོ་ཞིག་དེ་སཾསྐྲྀཏ་དང་སྒྲ་སྒྲུབ་ཞིག་གནང་ཡོད་རེད་དེ། དེ་དོན་དག་རབ་དེ་འདི་རེད། གའོ་གི་སྒྲ་གཅིག་བ་ལང་ལ་འཇུག་གའོ་ཡང་སྒྲ་དེ་ངག་ལ་ཡང་འཇུག་གོ་ཤེས་སོང་ང་། མཁས་པས་ཡང་དག་པར་རབ་ཏུ་སྦྱར་བའི་ངག་དེ། འདོད་འཇོའི་བ་རུ་འགྱུར། ཡང་དག་པར་སྦྱར་བ་ཡིན་ན་འདོད་འཇོའི་བ་མོ་ནང་བཞིན་དགོས་རེད་ཟེར། ཕལ་ཆེར་འདི་ཡིན་པ་འདྲ། རྩ་བ་འདི་ཤོང་སྟོན་གྱི་འགྱུར་དེ་ནང་བཞིན་བྱས་པ་ཡིན་ན། མཁས་པས་ཡང་དག་རབ་སྦྱར་བའི་ངག་ཚིག་འདོད་པ་འཇོ་བར་དྲན་ལབ་དགོས་མ་འགྲོ་བསམ་གི། ང་རང་ཡང་འདིར་དང་། འདོད་འཇོའི་བ། རེད་པ། འདོད་འཇོའི་བ་མོ་ཟེར་ང་དེ་འདི་སྦྱོར་བ་ཧིན་དུ་གི་གཏམ་རྒྱུད་ནང་འདོད་འཇོའི་བ་མོ་ལྷའི་བ་མོ་བཤད། ད་བ་མོ་འདི་གཅིག་ཞུ་དུས་ག་ན་གསེར་དང་དངུལ་དང་ཚང་མ་ཡོང་གི་རེད། འདི་འདྲ་བུ་ཆུང་ཟེར་ན་ང་ཚོ་བྱུང་ན་ཡག་པོ་ཡོང་གི་རེད་པ། དེ་ནི་འདོད་འཇོའི་བ་དང་། སཾསྐྲྀཏ་ནང་ཀ་མ་དེ་ནུ་ཟེར། ཀ་མ་དེ་ནུ། བ་ཕྱུགས་དེ་ནུ་རེད་པ། ཀ་མ་དེ་ནུ་ཟེར། འོ་ད་ཡང་དག་པའི་ངག་ཅིག་སྦྱར་བ་ཡིན་ན། ཡང་དག་པར་སྦྱར་བའི་ངག་དང་ཚིག་དེ་ཚོ། འདོད་འཇོའི་བ་ནང་བཞིན་བྱེད་དགོས་རེད། དེ་ཉིད་ངག་དེ་ཉིད་ངེས་པར་སྦྱར་བ་ཡིན་ན། བྱུར་པོ་བ་ལང་ཉིད་དུ་འགྱུར། ཡག་པོ་ཅིག་བྲིས་པ་ཡིན་ན་ནི་བྲིས་པ་དེ་འདོད་འཇོའི་བ་མོ་ནང་བཞིན་འགྱུར་དགོས། ཡག་པོ་བྱས་མ་བྲིས་ནས་ངེས་པར་སྦྱར་བ་ཅིག་བྲིས་བཞག་ན་ནི། བྲིས་མཁན་ཁོ་རང་ལ་བ་ཕྱུགས་ཟེར་རེད་བྱས་ད། ཤེས་སོང་ང་། ཡག་པོ་ཞིག་བྲིས་པ་ཡིན་ན་བྲིས་མཁན་དེ་དེའི་ཅ་ལག་དེ་འདོད་འཇོའི་བ་མོ་ནང་བཞིན་ཆགས། གང་བྱུང་མང་བྱུང་ཞིག་བྲིས་པ་ཡིན་ན། བྲིས་པ་ཁོའི་ཐོག་ནས་བྲིས་པ་ཙམ་དུ་མ་ཟད་ཁོས་བྲིས་པའི་བསྟན་བཅོས་ཙམ་དུ་མ་ཟད་བྲིས་མཁན་ཁོ་ལ། བྲིས་མཁན་ཁོ་ཡ་བ་ཕྱུགས་ཟེར་རེད་བྱས་ད། བ། མཁས་པས་ཡང་དག་རབ་སྦྱར་བའི། ངག་ནི་ངག་གི་འདོད་འཇོར་དྲན། ཅི་ཡོད། འདོད་པ་འཇོ་བར་ཟེར། འདོད་འཇོའི་བ། ད་འདི་བསྡད་ཡོད་རེད། ཀཱ་མ་དུག་ཛ་ཟེར་བ་ར། ཡིན་ན་ཀཱ་མ་དུག་ཛ། ཀཱ་མ་དུག་སཾ་སྐྲྀཏ་ན་ཀཱ་མ་དྷེ་ནུ་ཟེར་རེད། འདོད་འཇོའི་བ། ཡང་དག་པར་རབ་ཏུ་སྦྱར་བ་ཡིན་ན་འདོད་འཇོའི་བ་མོ་ནང་བཞིན་སྙིང་རྗེ་པོ་ཡོང་གི་རེད་ཟེར། ཉེས་པར་སྦྱར་ན་ནི། སླར་ཡང་ཉེས་པར་སྦྱར་བ་མ་ཚད། སྦྱོར་བ་པོ་ཁོ་རང་ལ། སྦྱོར་བ་པོ་ཁོ་རང་ལ། ས་པ་ཏ་པ་ཡ་ཏ་སྦྱར་ལ་སྦྱོར་ལ་སྦྱོར་དུ་འང་། འདི་སཾ་སྐྲྀཏ་ནང་ལ་པྲ་ཡོག་ཟེར་ཡོད། པྲ་ཡོག་ཟེར་ན་གྲ་སྒྲིག